ཨོ། བསྟན་འཛིན་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། ཨ་ནི་བསྟན་འཛིན་འཇིགས་མེད་ལགས་དེང་སང་བྲེལ་བ་ཡིན་གྱི་རེད་ད། ད་ལྟ་ཨ་རི་གི་འོས་མི་ཚོ་ཡར་མར་མང་པོ་ཞིག་ཕེབས་དགོས་ད། ཁྱེད་རང་གིས་ད་ལྟ་ག་རེ་གནང་བཞུགས་ཀྱི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་བརྒྱུད་རིམ་དེ་འགྲོ་བསྡད་ཡོད་རེད་བ། སོང་ཙང་ད་ཚ་ཚ་འུར་འུར་རེད་ཤག་ད་འདི་བ་ཚ་ཚ་འུར་འུར་རེད་ཤག་ཨ་ནི་ཡིན་ཕྱོགས་གཅིག་ནས་ཡག་པོ་རེད་བ། ད་གང་ལྟར་ཅིག་འོས་ཅིག་ག་རེ་ཟེར་དགོས་རེད། འོས་མི་སུ་ཡིན་པ་ནས་ད་ཅིག་ལངས་ཀྱི་ཡིན་བྱས་བྱས་ཞུས་ཚར་བའི་གཞུག་ལ་ཡ། ཨ་ནི་སོ་སོའི་གི་ད་དྲིལ་བསྒྲགས་ཟེར་ནའི་རེད། ཁྱབ་བསྒྲགས་ཡིན་ནའི་དེ་བྱེད་དགོས་དེ་གལ་ཆེན་པོ་རེད་བ། ཨ་ནི་དེ་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་མང་ཚོགས་ལ་ཡིན་པ་ནས་ཁོ་གོ་སྐབས་ཅིག་རག་གི་རེད། རེད་བ། ཨ་ནི་དྲི་བ་དྲི་ཡ་ཡིན་ནའི་རེད། དོགས་པ་རྣམ་རྟོག་ཡིན་ནའི་རེད། འོས་མི་དེ་གི་ཡང་ཅིག་ལན་རྒྱག་ཡས་དང་གསལ་བཤད་བྱེད་ཡས་དང་དེ་འདྲའི་གི་གོ་སྐབས་ཅིག་རག་གི་རེད་བ། སོང་ཙང་དེ་འདྲའི་ཐོག་ནས་ཡག་པོ་ཞེ་དྲག་འགྲོ་གི་འདུག་བསམ་བསམ་ར་ཅིག་དེ་འདྲའི་ཅིག་ཡོང་གི་འདུག་ད་ལྟ་བྱང་ཨ་རིའི་ཁུལ་ལ་ཡ་ཚ་ཚ་འུར་འུར་རེད་ཤག་ད་དུ་ལྟ་བསྡད་དུས་ཕལ་ཆེར་འཁྲུག་ཤོས་འགྲོ་ད་ལྟ་ཨ་རི་ཡིན་ས་རེད་ཡ། མི་མང་སྐོར་སྐྱོད་ཕེབས་ཡ་ད་དེ་ཚོ་དཔེ་ཤུགས་ཆེན་པོ་རེད་ད། རེད་རེད་རེད། འདུག་ད་དེ་བསམ་པ་ལ་རེད་ཤག་རེད་ཤག་ཨ་རི་རེད་ཤག་ད་དུས་རྒྱུན་ནས་རེད། ཨ་རི་དེ་དུས་འཁྲུག་པོ་རང་རེད། དམངས་གཙོའི་རྒྱལ་ཁབ་ད་ད་ཅིག་དམངས་གཙོ་དེ་ཨ་རི་གི་ཡང་ཁོ་ཨ་རི་ཁོ་རང་གི་རྒྱལ་ཁབ་དེ་གི་ད་ཅིག་ག་རེ་ཟེར་དགོས་རེད། འོས་བསྡུ་ད་དེ་ཚོ་འཁྲུག་པོ་ཞེ་དྲག་རེད་བ། དེ་བ་ད་ང་ཚོ་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད་བ། འདི་གི་ཡང་དུས་ང་ཚོ་ལ་ཡང་ཡིན་པ་ནས་ཤུགས་རྐྱེན་བཟོ་འདྲ་ཅིག་ཐེབས་ཀྱི་མེད་ན་བསམ་བསམ་ཅིག་ཡོང་གི་འདུག་བ། རེད་རེད། ཁ་སང་ང་ཚོ་ཡང་དེ་མི་སྣ་ཞིག་གིས་དེ་འདྲའི་བཀའ་མོལ་ཞིག་གནང་བྱུང་ཞིག་དེ་ང་ཚོ་གི་བོད་པའི་མང་ཚོགས་དེ་ཨ་རི་གི་མང་ཚོགས་ལ་ཡང་ཤུགས་ཆེན་པོ་ཞེ་པོ་ཞིག་ལྟ་དགོས་ཡ་ད་གཅིག་ཡོད་ར། སྔོན་མ་ང་ཚོ་གྲོས་གླེང་གནང་སྟངས་ད་འོས་མི་གཉིས་ཁ་ཤས་ཡར་ལངས་བྱས་དེ་གྲོས་གླེང་གནང་སྟངས་ཤིག་དེ་ཕལ་ཆེར་ཨ་རི་མ་གཏོགས་ས་ཆ་མང་པོ་ཅིག་ལ་ཡོད་ས་མ་རེད་བ། དེ་གི་དེང་དཔེར་ན་དབྱིན་ཇི་ལུང་པ་ལ་འདི་ཡོད་མ་རེད། ང་ཚོ་གི་ཆབ་སྲིད་ཚོགས་པ་རང་ནས་འོས་མི་ཞིག་ཡར་ཐོན་ཡོང་གི་རེད། ཨ་ནི་ཁོ་རང་ཚོ་ནང་འོས་ཤོག་བླུགས་དེ་གི་གཏན་འཁེལ་འགྲོ་གི་རེད་བ། བསྟན་འཛིན་འཇིགས་མེད་ལགས་ད་ལྟ་ང་ཚོ་ཚང་མ་གི་བསྟན་འཛིན་འཇིགས་མེད་ལགས་མཐོང་སྟངས་དེ་ག་ལ་ན་གཞོན་ནུ་གི་དབུ་ཁྲིད་ཅིག་དང་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་ད་ལྟ་བར་དུ་འགོ་ཁྲིད་མཁན་གྱི་ད་མི་སྣ་ཅིག་ལ་མཐོང་སྟངས་དེ་ང་ཡོང་གི་འདུག་དམིགས་བསལ་གྱི་ང་ངོ་མ་དེ་རྒྱ་གར་ལ་ཡོད་ཡ་ད་ཨ་ནི་ཡང་དེ་གི་དུས་ཚོད་ཀྱི་བརྒྱུད་རིམ་ནང་ག་དུས་ནས་འཇིགས་མེད་ལགས་ཆབ་སྲིད་ཀྱི་ཐོག་ནས་ད་འཐབ་རྩོད་རང་གི་སྣེ་ཁྲིད་མཁན་ཞིག་དེ་འདྲ་ཞིག་གི་མཐོང་སྟངས་ཤིག་ཡོང་གི་འདུག་ད་ཡིན་ན་ཡང་ད་འདས་པའི་གི་ལོ་ལྔ་ནང་ལོགས་ལ་ད་ལྟ་འཇིགས་མེད་ལགས་ཀྱིས་ལོ་ལྔ་སྤྱི་འཐུས་གནང་བྱས་ད་ལྟ་ལས་ཐོག་སྤྱི་འཐུས་བཅས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདི་ལ་མུ་མཐུད་ནས་ཨ་ནི་ཁྱེད་རང་སྤྱི་འཐུས་ལ་བཞེངས་བྱས་ཕྱག་ལས་གནང་ཡ་ག་རེ་ག་རེ་ཡོད་རེད་དགོངས་ཀྱི་འདུག་ཨ་ནི་འདས་པའི་ལོ་ལྔ་ནང་མ་འགྲུབ་ཡ་ཅིག་ཁྱེད་རང་གིས་ག་རེ་གནང་ཡ་ཅིག་ཡོད་རེད་དགོངས་ཀྱི་འདུག་རེད་རེད། ད་ང་རང་གི་ཅིག་རྒྱབ་ལྗོངས་བཟོ་འདྲ་ཅིག་ད་ཅིག་ལས་འགུལ་པ་ཟེར་ནའི་རེད། འཐབ་རྩོད་པ་འདི་འདྲའི་གི་རྒྱབ་ལྗོངས་ཅིག་རེད་བ། ད་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་སྔོན་མ་རྒྱ་གར་ལ་ཡ་ང་ཚོ་ལས་ཀ་འོ་ཙམ་བྱས་རེད་བ། རེད། ཨ་ནི་ད་ཅིག་ཆུང་དུས་ཁོ་རང་ནས་བྱས་བྱས་ཅིག་སོ་སོའི་ཕ་མ་ཚོ་གི་ངོས་ནས་རེད་བ། སོ་སོ་ཅིག་ག་རེ་ཟེར་དགོས་རེད། བསླབ་བྱ་ཟེར་ནས་མི་འདུག་དེ་འདྲའི་ཐོག་ནས་ད་ང་རང་ཚོ་ང་ཚོ་བོད་པ་རེད་ད་ལབ་ཡ་ཅིག་ཡོད་རེད་བ། འདི་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་སོ་སོའི་གི་སེམས་ནང་ལ་ཡིན་པ་ནས་ད་ཅིག་ཨ་རི་ལ་ཡ་99ལ་ཡ་འདུག་སེ་སླེབས་རེད། སྐབས་དེ་དུས་ད་མཐོ་རིམ་མཐོ་སློབ་འགྲོ་བའི་སྐབས་སུ་ལ་ཡ་ནི་ཅིག་དེ་བ་ཨིན་ཇི་གི་ད་མཐོ་སློབ་འགྲོ་མཁན་སློབ་མ་ཚོ་གི་སྐད་ཆ་དྲི་གི་འདུག་བ། ཁྱེད་རང་ག་བ་ནས་ཡིན་པས་ལབ་ནས་སྐད་ཆ་དྲི་གི་འདུག་བ་ཡ། ལའོ་ལའོ་ལའོ། ཨ་ནི་སོ་སོ་ད་འགྲེལ་བཤད་རྒྱག་དུས་ཙམ་པ་ལ་ད་ང་སྐྱེ་ས་ཕ་ཡུལ་རེད་བ། སྐྱེ་ས་ཕ་ཡུལ་རེད། ཡིན་ནའི་ང་ཚོ་ད་བོད་ནས་རེད། བོད་ནས་ཡིན་ཟེར་བྱས་ཞུ་བའི་སྐབས་ལ་ཨ་ནི་མང་པོ་ཅིག་གིས་ད་ཕ་ཡུལ་ཡིན་ག་བ་ཡིན་པ་འདི་མང་པོ་ཅིག་གིས་མཁྱེན་གྱི་འདུག་ནེ་པཱལ་ལབ་དུས་ཙམ་པ་ལ་ཨ་ནི་ཨོ་མའུནཊ་ཨེ་ཝ་རེ་སི་ཊི་ལབ་ཡ་ད་ཧི་མ་ལ་ཡ་སི་ལབ་ཡ་དེ་འདྲ་ཤེས་ཀྱི་འདུག་བ། ད་བོད་ལབ་དུས་ཙམ་པ་ལ་མང་པོ་ཅིག་གིས་ཡང་ག་བ་ཡོད་རེད་པས། ག་འདྲ་རེད་པས་ལབ་བྱས་ཡོད་རེད་བ། དེ་འདྲའི་ཅིག་གི་གནས་སྟངས་ཅིག་བྱུང་སོང་ཙང་དེ་འདྲའི་ཅིག་ཡིན་དུས་ཙམ་པ་ལ་ད་བོད་ལབ་ཡའི་ལུང་པ་འདི་ག་བ་ཡོད་མེད་མ་ཤེས་ན་ཨ་ནི་བོད་ནང་གི་གནས་སྟངས་འདི་དེ་བས་ཀྱང་ཤེས་ཀྱི་མ་རེད་བ། འོ་འདི་འདྲའི་ཅིག་གི་ཐོག་ནས་སོ་སོ་ལ་ཡ་ཚོར་བ་ཤུགས་ཆེན་པོ་ཞིག་ད་ཅིག་བྱེད་ན་མ་གཏོགས་ཅིག་ཡོད་རེད་བ། བོད་དོན་ཐོག་ལ་ཡ་ཅིག་ལས་ཀ་ཅིག་ཞུ་དགོས་འདུག་ཅིག་གོ་རྟོགས་ད་མཐོ་སློབ་སྐབས་དེ་དུས་ད་མཐོ་སློབ་ལ་ཡ་སློབ་མ་བྱེད་རེད་བ། ད་དེ་གི་གནས་བབ་ཀྱི་ཐོག་ནས་ག་རེ་བྱེད་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཆ་ནས་ཨ་ནི་ཕ་གིར་ང་University of Colorado Denver ལ་ཡ་ད་བེ་ཅི་ལར་སི་ཌི་གི་རི་བྱས་པ་རེད། སྐབས་དེ་དུས་ཨ་ནི་ཕ་གིར་བོད་རང་བཙན་སློབ་ཕྲུག་ཚོགས་པ་Students for Free Tibet བཙུགས་ཡིན་པ། ཕ་གིར་བཙུགས་བྱས་ནས་མར་བྱས་བྱས་ད་བོད་དོན་ཐོག་ལ་ཡ་ད་ལས་ཀ་བྱེད་འགོ་བཙུགས་པ་རེད། དེ་ནས་བྱས་བྱས་ཨ་ནི་མཐོ་སློབ་ནས་མར་ཐོན་པ་ད་ག་རང་ལ་ཡ་ད་ལྟ་ཕ་གིར་Colorado Friends of Tibet ལབ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་འདུག་འོ་འདི་ལ་ཡ་ཨ་ནི་སྤྱི་ཁྱབ་འགན་འཛིན་གྱི་འདུག་སེ་ལས་ཀ་ཅིག་འདུག་སེ་བྱས་ཡིན། ཨ་ནི་འདི་ནས་མུ་མཐུད་བྱས་ཀོ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོ་འདུག་སེ་བདུན་དེ་བ་ལ་ཡ་འདུག་སེ་ཆགས་པ་རེད། ཨང་དེ་ནས་ང་ཚོ་ད་བོད་ནང་ལ་ཡ་2008ཨོ་ལིམ་པིག་སི་སྐབས་དེ་བ་ལ་ད་སྒེར་ལངས་ཤུགས་ཆེན་པོ་ཞེ་པོ་བྱུང་རེད་བ། སྐབས་དེ་དུས་ད་རེད་རེད་ཨ་ལ། ཚང་མ་ལ་ཡ་ད་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད། ཨ་ནི་ཨ་རི་དེ་བ་ཡིན་པ་ནས་ལས་འགུལ་ཤུགས་ཆེན་པོ་སྤེལ་ཡོད་རེད། རྒྱ་གར་ལ་ཡིན་པ་ནས་ད་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་རེད་བ། སྐབས་དེ་དུས་ང་མི་ནི་སོ་ཊ་ལ་ཡ་ 2009་དེ་བ་ལ་ཡ་ཐེངས་མ་གཅིག་སླེབས་ཡིན། དེ་དུས་ཙམ་པ་ལ་ཡ་ཨ་ནི་དངོས་གནས་རང་དེ་ཡ་ཅིག་སྤྱི་ཚོགས་དེ་ཚགས་ཚུད་པ་ཞེ་པོ་ཅིག་ཨ་ནི་དེ་ཡ་ཅིག་ཡོད་རེད་བ། གཞོན་ནུ་བུད་མེད་SFT་ཚོགས་སྤྱི་མཐུན་ཚོགས་པ་ཚང་མ་མཉམ་དུ་ཐོག་ནས་Team Tibet་བྱས་བྱས་ཁོང་ཚོ་དེ་ལས་འགུལ་འདི་སྤེལ་གྱི་འདུག་དཔེ་ཡག་པོ་ཞེ་པོ་ཅིག་མཐོང་སོང་། ད་དེ་ངས་དངོས་གནས་ཡག་པོ་ཞེ་པོ་ཅིག་མཐོང་སོང་། འདི་འདྲའི་གི་ཆ་ནས་ས་ཁོ་ལོ་ར་ཌོ་འདྲ་བོ་ཡིན་ན་བོད་པ་ཉུང་ཉུང་རེད། སྐབས་དེ་དུས་ང་ཡོད་པའི་སྐབས་སུ་ཨ་ནི་སོ་སོ་བོད་པའི་གི་སྤྱི་ཚོགས་ཅིག་ནང་ལ་ཡ་བསྡད་བྱས་ལས་ཀ་བྱེད་ཡ་གི་བསམ་བློ་ཡོད་བ། འདི་འདྲའི་ཆ་ནས་ཨ་ནི་མི་ནི་སོ་ཊ་སྤོས་པ་རེད། མི་ནི་སོ་ཊ་སྤོས་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ད་བོད་ནང་ལ་ཡ་ད་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་ཡ་ད་ཡོང་དང་འགྲོ་དང་འགྲོ་བཞིན་པ་ཞིག་རེད། འདི་འདྲའི་གི་དུས་ཚོད་ལ་ཡ་ཨ་ནི་ས་གནས་གཞོན་ནུ་གི་ནང་ལ་ཡ་ད་ཁོང་ཚོ་འོས་བསྡུ་ཅིག་བྱས་བྱས་ཨ་ནི་ང་ས་གནས་གཞོན་ནུ་གི་ཚོགས་གཞོན་འདུག་ནང་ལ་སླེབས་རེད། ཨ་ནི་ལོ་2་ཚོགས་གཞོན་བྱས། དེ་རྗེས་ལ་ཡ་ཡང་ས་གནས་གཞོན་ནུ་གི་ཚོགས་གཙོ་ལོ་2་བྱས། དེ་ནས་2013་ལ་ཡ་ད་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ད་ཚོགས་གཙོ་ནང་ལ་ཡ་འདུག་འོས་འདེམས་བྱུང་བྱས། ཨ་ནི་2013་ནས་16་བར་དུ་ལ་ཡ་དབུས་ཚོགས་གཙོ་གནང་། ཨ་ནི་དེ་རྗེས་ལ་ཡ་ཡང་བསྐྱར་དུ་ཡང་16་ནས་19་བར་དུ་ལ་ད་ལོ་6་ཕ་གིར་རྒྱ་གར་ལ་ཡ་ཨ་ནི་ཅིག་འདུག་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཤིག་བྱུང་སོང་ཨ། འོ་དེ་བྱས་རྗེས་ཨ་ནི་དེའི་རྗེས་ལ་ཡ་ད་2019་ལ་ཡ་ཚུར་ཨ་རི་ཚུར་སླེབས་རེད། ཨ་ནི་སྐབས་དེ་དུས་ད་ཀོ་བིད་ཀྱི་ད་ཡང་དུས་ཚོད་ཅིག་ཆགས་བསྡད་ཤག་ཨ་ནི་རེད་རེད་ལགས་ལགས། འོ་ཡིན་ན་སྔོན་མ་ནས་རང་ཡང་ཅིག་མཐོ་སློབ་ལ་ཕར་འགྲོ་བྱས་མ་སི་ཊར་བྱེད་ཡ་གི་ཞེ་པོ་ཅིག་དེ་འདོད་པ་ཅིག་ཡོད། ཨ་ནི་དེ་འདྲའི་གི་ད་དུས་ཚོད་ལ་ཡ་ད་ང་ཕར་University of Minnesota་ལ་ཡ་འདུག་མ་སི་ཊར་བྱེད་ཡ་གི་གོ་སྐབས་ཅིག་བྱས། ཨ་ནི་དེ་ཡང་རྒྱལ་སྤྱིའི་གི་གནད་དོན། རྒྱལ་སྤྱིའི་གནད་དོན་International Affairs་དང་འགྲོ་བ་མིའི་ཐོབ་ཐང་དེ་འདྲའི་སྒང་ལ་ཡ་དམིགས་བསལ་གྱི་མ་སི་ཊར་ཅིག་སློབ་སྦྱོང་ཅིག་བྱས་པ་ཡིན། ཨ་ནི་དེ་ནས་མར་ད་ང་ཚོ་སྐབས་17་པའི་གི་སྤྱི་འཐུས་ནང་ལ་ཡ་ལངས་བྱས། ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ལས་ཐོག་གི་བྱང་ཨ་རིའི་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད་བ། ད་སོ་སོའི་ངོས་ནས་ད་ད་བར་དུ་ལ་ཡ་ད་ཅིག་ལོ་25་གི་ད་ཅིག་གི་རིང་ལ་ཡ་ད་བོད་དོན་ཐོག་ལ་ཡ་མུ་མཐུད་བྱས་ལས་ཀ་བྱས་ཡོད་རེད། དེ་གཅིག་རེད། ད་ག་ནང་བཞིན་ད་སློབ་སྦྱོང་གི་རྒྱབ་ལྗོངས་ཀྱི་ཐོག་ནས་ཡིན་པས་ནས་སོ་སོ་སློབ་སྦྱོང་བྱེད་རྒྱུ་དེ་གི་སོ་སོ་རྩ་དོན་ལ་ཡ་རེད་བ། སོ་སོ་སྤྱི་ཚོགས་ལ་ཡ་སྒྲིག་འཛུགས་ལ་ཡ་ཐུགས་ཕན་གསོ་ཡ་གི་བསམ་བློ་འཁྱེར་བྱས། ཨ་ནི་སློབ་སྦྱོང་ཡིན་པས་ནས་ད་རྒྱལ་སྤྱིའི་གི་གནད་དོན་དང་དེ་འདྲའི་འགྲོ་བ་མིའི་ཐོབ་ཐང་སྒང་ལ་བྱེད་ཀྱི་རེད་བ། རེད་རེད་ལགས། དེ་འདྲའི་གི་ཆ་ནས་ད་ཁ་སང་སྤྱི་འཐུས་ནང་ལ་ཡ་འདུག་བྱང་ཨ་རིའི་མི་མང་ཚོ་གི་ཚད་མཐོ་པོའི་ངོས་ནས་རྒྱབ་སྐྱོར་བྱས་བྱས་སླེབས་རེད། ད་ལོ་ལྔའི་ནང་ལ་ཡ་ད་ང་ཚོ་ངོས་ནས་ད་དེ་སྤྱི་འཐུས་ནང་ལ་ཡ་སླེབས་པའི་སྐབས་སུ་སོ་སོ་ཐོག་མ་བསམ་བློ་ནང་ལ་ཡ་ད་ཅིག་བྱེད་དགོས་བསམ་བྱས་ཅིག་ཡོད་རེད་བ། དེ་ཅིག་བྱེད་དགོས་བསམ་བྱས་སླེབས་རེད། དེ་ཡིན་ནའི་ག་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་གཙོ་བོ་འདྲ་བོ་དེ་ད་ཁྲིམས་བཟོ་ལྷན་ཁང་ཆགས་བསྡད་ཀྱི་འདུག་བ། སོང་ཙང་ད་འགན་གཙོ་བོ་དེ་ང་ཚོ་ཁྲིམས་བཟོ་ཡ་དེ་བྱས། ད་ཡིན་ཙང་འདི་མཉམ་དུ་ལ་ཡ་ང་ཚོ་བོད་མི་མང་སྤྱི་འཐུས་ཅིག་ཞུ་བའི་སྐབས་ལ་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ལ་ཡ་འགན་ཅིག་ཡོད་རེད་བ། དེ་འདྲའི་གི་ཆ་ནས་ད་ང་ཚོ་འཐབ་རྩོད་ཀྱི་སྒང་ལ་ཡ་ཡིན་པ་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་སྐབས་17་པའི་ནང་ལ་སླེབས་པའི་སྐབས་སུ་ད་དཀའ་ངལ་ཆེ་ཤོས་སྐབས་ལ་ཡ་ད་ང་ཚོ་སྤྱི་འཐུས་ཆགས་པ་རེད་བ། ད་ ལགས་ལགས་ལགས་ལགས། རེད་རེད། ཨ་ནི་སྔོན་མ་ང་གཞོན་ནུ་སྐབས་ལ་ཡིན་པ་ནས་དེ་འདྲའི་བྱུང་སོང་། ང་གཞོན་ནུ་2013་ལ་སླེབས་པའི་སྐབས་ལ་ཡིན་པ་ནས་གཞོན་ནུ་སྒྲིག་འཛུགས་ལ་ཡ་དཀའ་ངལ་ཆེ་ཤོས་སྐབས་ལ་ཡ་ང་ཚོགས་གཙོ་ཆགས་པ་རེད་བ། ཨ་ནི་སྐབས་དེ་དུས་ད་སྐབས་དང་པོ་ལ་ཡ་2013་ནས་16་བར་དུ་ལ་ཡ་དུས་ཚོད་མང་ང་ཅིག་ད་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་ཡ་ཅིག་ཡོད་རེད་བ། དུས་ཚོད་མང་ང་བཏང་ཡས་ཀྱི་དེ་འདྲའི་གི་འདྲ་བོ་ཅིག་བྱུང་སོང་བ། དེ་ནས་ད་16་ནས་19་བར་དུ་ལ་སྐབས་གཉིས་པའི་སྐབས་ལ་ཨ་ནི་དངོས་གནས་རང་ད་ང་ཚོ་འཐབ་རྩོད་དང་ལས་འགུལ་སྒང་ལ་ཡ་ཤུགས་ཆེ་ནུས་པ་ཅིག་སྤུངས་ཡས་ཀྱི་དེ་འདྲ་ཅིག་བྱུང་སོང་། ད་ལན་ཡིན་པ་ནས་སྤྱི་འཐུས་སྐབས་ལ་ཡ་ང་ད་ལན་སྐབས་དང་པོ་འདུག་ཆགས་དུས་ཙམ་པ་ལ་སྐབས་དེ་དུས་ད་ང་ཚོ་དཀའ་ངལ་ཆེ་ཤོས་སྐབས་ལ་ཡིན་དུས་ཙམ་པ་ད་དུས་ཚོད་མང་པོ་ཅིག་དཀའ་ངལ་སེལ་ཐབས་དང་དེ་འདྲའི་སྒང་ལ་ཡ་དུས་ཚོད་ཅིག་འགྲོ་སོང་བ་བསམ་བསམ་ར་ཅིག་ཚོར་སྣང་ཤུགས་ཆེན་པོ་ཡོད། སོང་ཙང་ད་རེད་རེད། མི་ཚར་བ་ལས་བྱེད་རྒྱུ་མང་ང་ཅིག་ལྷག་བསྡད་ཤག་རེད་བ། ད་ང་ཚོ་ད་ཅིག་བོད་ནང་གི་དཀའ་ངལ་ཡིན་པ་ད་ལྟ་ཡིན་པ་ནས་མུ་མཐུད་ནས་འགྲོ་བསྡད་ཡོད་རེད་བ། དེ་འདྲའི་གི་ཆ་ནས་ད་ང་ཚོ་ཚང་མ་ལ་འགན་ཅིག་ཡོད་རེད། ང་ཚོ་ཚང་མ་ལ་ཡ་ག་རེ་ཟེར་བོད་པ་ཡིན་པའི་ཆ་ནས་འགན་ཅིག་ཡོད་དུས་ཙམ་པ་ལ་སོ་སོའི་ངོས་ནས་ད་ལྟ་བར་དུ་ལ་ཡ་ད་ལས་ཀ་བྱེད་དོན་དག་ནས་མུ་མཐུད་ནས་འདི་ལས་ལྷག་ག་བྱེད་ཐུབ་ཡ་གི་གདེང་ཚོད་དང་སྤོབས་པ་དང་སེམས་ཤུགས་དང་ཆ་ཚང་ཡོད་དུས་ཙམ་པ་ལ་ཨ་ནི་ད་རིང་བསྐྱར་དུ་ཅིག་ལངས་ཡ་གི་འདུག་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན་ལགས། རེད་རེད། ད་ལྟ་བསྟན་འཛིན་འཇིགས་མེད་ལགས་ད་ལྟ་མི་ཚང་མ་ཨ་རི་ལ་ཚུར་ཕེབས། ཨ་རི་དང་སོ་སོ་གི་དཔལ་འབྱོར་དང་སོ་སོ་གི་ནང་མི་དང་དེ་འདྲའི་གི་ཐོག་ལ་ལས་ཀ་བྱེད་དུས་ཚོད་མང་པོ་ཞིག་བཏང་གི་ཡོད་རེད། ཡིན་ནའི་བསྟན་འཛིན་འཇིགས་མེད་ལགས་དེ་འདི་གི་ཡ་ལྡོག་ཕྱོགས་འདྲ་རེད། ད་ཨ་རི་ལ་སོ་སོ་གི་ད་ལས་ཀ་དང་སློབ་སྦྱོང་དང་ཚང་མ་བློས་བཏང་བྱས་རྒྱ་གར་ལ་ལོ་ཕལ་ཆེར་6་ཕེབས་རེད། ཨ་ནི་ད་ལྟ་སྤྱི་འཐུས་གནང་བཞིན་པ་རེད། ད་དེ་འདྲའི་གནས་སྟངས་མང་པོ་ཞིག་ཆགས་བསྡད་འདུག་སྔོན་མ་ང་དེ་འདྲ་ཞིག་གོ་མྱོང་། མི་སུས་གང་ལ་ཡག་དེ་གོ་གི་མི་འདུག་ཡིན་ན་ཡང་ག་རེ་གོ་མྱོང་ལབ་ན། ཨོ་གཞོན་ནུ་ཚོགས་གཙོ་ཞིག་བྱས་ཆེད་དུ་ཨ་རི་ནས་རྒྱ་གར་ལ་ཕེབས་ནས་ཕ་གིར་གནང་ཐུབ་ཀྱི་ཡོད་ན། ཨ་ནི་ལས་འགན་གཞན་པ་ག་རེ་སྒང་ལ་ཡིན་ན་བོད་པ་ཚོ་ཕེབས་ཐུབ་ཀྱི་རེད་ལབ་ཡ་ཞོ་ར། དཔེར་ན་དུས་སྐབས་དེ་འདྲའི་ཞོ་ཞིག་ལ་ཕེབས་ནས་ཕལ་ཆེར་བསྟན་འཛིན་འཇིགས་མེད་ལགས་ཅིག་དཔེ་མཚོན་བཞག་ས་འདྲ་བོ་ཞིག་ལ་མི་ངོས་འཛིན་བྱེད་ཀྱི་འདུག་ཡིན་ནའི་ཁྱེད་རང་ལ་ད་དེ་ཚོ་ཚང་མ་ཡོང་བ་ལ་སོ་སོ་གི་སེམས་ནང་གི་ཅིག་དགོས་ཀྱི་ར། ད་ཅིག་སོ་སོ་ཐག་གཅོད་གནང་ང་ད་དེ་ཚོ་ཁྱེད་རང་ལ་སྐྱེ་ཡ་གི་གཞི་འདྲ་བོ་ཞིག་ག་བ་ནས་རེད་བསམ་གྱི་འདུག་སོ་སོ་ཕ་མ་གི་བསླབ་བྱ་ནས་རེད་པས། ཡང་མིན་ན་གནད་དོན་ག་རེ་ལ་བརྟེན་ཅིག་ཁྱེད་རང་གི་དངོས་གནས་སྐོར་འཐབ་རྩོད་ནང་བློས་གཏོང་བྱེད་ཕར་འགྲོ་དུས་ཚོད་བཏང་ཕྱག་ལས་གནང་དགོས་ཡ་དེ། རེད་རེད། ད་ང་རང་འདྲ་བོ་ཡིན་ན་སོ་སོ་ཕ་མ་གཉིས་ཆ་ས་ངའི་པཱ་ལགས་དང་ཨ་ནི་ཨ་མ་དམ་པ་གཉིས་ཆ་ད་ཕ་ཡུལ་ལ་ཡ་ཅིག་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱེད་མཁན་ཞིག་ འདུག་ཆགས་བསྡད་ཀྱི་ཡོད། པཱ་ལགས་ཡིན་པས་ནས་སྔོན་མ་ད་སྐྱིད་སྡུག་གི་ལས་ཀ་བཟོ་རོགས་དང་ད་ག་ནང་བཞིན་ས་གནས་གྲོས་ཚོགས་ཀྱི་ཅིག་ཚོགས་གཙོ་དང་འདི་འདྲས་ཅིག་མང་པོ་ཅིག་གནང་བ་རེད་བ། ཨ་ནི་ངའི་ཨ་མ་ལགས་དམ་པ་ཡིན་པས་ནས་ཕ་གི་བལ་ཡུལ་ལ་ཡ་ད་བལ་ཡུལ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་འདི་འདྲས་གནང་བ་རེད། རྒྱུན་ལས་གནང་བ་རེད། ཨ་ནི་དབུས་བུད་མེད་ཀྱི་ལྷན་ཚོགས་ཀྱི་ཚོགས་གཞོན་གནང་བ་རེད། དེ་ནས་ད་ང་ཚོ་སྐྱིད་སྡུག་གི་ཕྱག་ལས་དང་དེ་འདྲས་མང་པོ་གནང་། སོ་སོས་ད་འདི་མཐོང་བསྡད་ཀྱི་ཡོད་རེད་བ། སོ་སོའི་གང་ལྟར་ཁྲག་ནང་ལ་ཡ་ད་སོ་སོ་བོད་པ་ཡིན་པའི་གི་ད་འདུ་ཤེས་དང་བསམ་བློ་འདི་འདི་ནས་མར་འདུག་སེ་སླེབས་རེད་བ། དེ་ནས་ད་ཨ་རི་ལ་སླེབས་བྱས་ལས་ཀ་ཏིས་ཏིས་བྱས་པ་རེད། ད་2006་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཀོ་ལོ་ར་ཌོ་ལ་ཅིག་ཕེབས་སོང་བ། ཀོ་ལོ་ར་ཌོ་ལ་ད་ལྟ་Peace Jam Foundation ལབ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་ངོས་ནས་ད་ལྟ་Nobel Peace Prize ད་ཅིག་བཞེས་གནང་མཁན་ཁོ་རང་ཚོ་མང་པོ་ཅིག་མཉམ་དུ་ལ་ཡ་ཁོ་རང་ཚོ་ཕྱག་ལས་གནང་གི་འདུག་བ། དེ་ནང་ལོགས་ལ་ཡ་ད་གོང་ས་མཆོག་རེད། ཨ་ནི་ཅིག་Archbishop Desmond Tutu རེད། Rigoberta Menchú Tum ལབ་ད་མང་པོ་ཅིག་མཉམ་དུ་ཁོ་རང་ཚོ་ལས་ཀ་བྱེད་ཀྱི་འདུག་ཨ་ནི་ཀོ་ལོ་ར་ཌོ་ལ་སྐབས་དེ་དུས་ཁོང་ཚོ་ད་ཅིག་ཚོགས་ཆེན་བཟོ་འདྲ་ཅིག་ཆེན་པོ་ཞེ་པོ་ཅིག་ཚུགས་སོང་། དེ་ནང་ལ་ཡ་Nobel Peace Prize ད་winners ལབ་དགོས་རེད་བ། དེ་འདྲའི་ད་གནད་ཡོད་མི་སྣ་གོང་ས་མཆོག་དང་ད་ག་ནང་བཞིན་ད་12་དེ་འདྲ་ཅིག་ཕེབས་ཤག་ཚོགས་འདུ་དཔེ་ཆེན་པོ་རེད། ཨ་ནི་སློབ་ཕྲུག་དཔེ་ད་འཛམ་བུ་གླིང་ག་བ་ག་ས་ནས་སྐབས་དེ་དུས་TCV་དེ་བ་ནས་ཕུལ་བའི་འདྲ་སླེབས་ཤག་དེ་ལས། ཁོང་དེ་འདྲས་ཀྱི་ནང་ལ་ཡ་ད་ང་ཕ་གི་ཀོ་ལོ་ར་ཌོ་Friends of Tibet གི་སྤྱི་ཁྱབ་འགན་འཛིན་ཡིན་པའི་སོང་ཙང་ད་ང་འདི་ནང་ལ་ཡ་ཏིས་ཏིས་ཡོད་རེད། མཉམ་ཞུགས་བྱེད་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་ཆ་ནས་ད་ཉི་མ་གཅིག་ཕ་གི་ག་རེ་ཟ་མཛད་སྒོ་བཟོ་འདྲ་ཅིག་དམིགས་བསལ་གྱི་private event བཟོ་འདྲ་ཅིག་ཚུགས། དེ་ལ་ཡ་ང་མགྲོན་ཤོག་ཅིག་འབྱོར་བྱས་ང་བཅར་ཡིན་པ། འདི་ནང་ལ་ཡ་སུ་བོད་པ་སུ་གང་མི་འདུག་ང་མ་གཏོགས་མི་འདུག་མང་ཆེ་དབྱིན་ཇི་དང་དབྱིན་ཇི་གི་ད་ཅིག་ག་རེ་ཟ་ཞལ་འདེབས་ཤུགས་ཆེ་རྒྱག་མཁན་འདྲ་ཡོད་རེད་བ། ཌོ་ནར་སི་འདྲ་ཡོད་རེད། འོ་འདྲ་རེད་ཤག་ལགས་ལགས་ལགས། འོ་འདི་འདྲའི་ཐོག་ལ་ད་ཨ་ནི་ཕ་གི་སྐུ་མདུན་ཕེབས་སོང་བ། སྐུ་མདུན་ཕེབས་ཤག་ཨ་ནི་སྐུ་མདུན་དང་ད་ལྟ་ད་Desmond Tutu ད་ཁོང་ཚོ་དེ་ཐོག་བརྩེགས་སྒང་ལ་ཡ་འདུག་བྱས་ཙང་མར་ཁོང་ཚོ་གཟིགས་ཀྱི་འདུག་བ་མར། ཨ་ནི་ཁོང་ཚོ་རིམ་པས་རིམ་པས་སླེབས་བྱས་བཀའ་མོལ་གནང་གི་འདུག་ཨ་ནི་Rigoberta Menchú Tum སླེབས་དེ་ཚོ་གཅིག་སླེབས་བྱས་ཨ་ནི་ཞུ་སྐུ་མདུན་ཕེབས་བྱས་བཀའ་སློབ་གནང་བྱས་ད་ང་འདུག་བྱས་བྱས་ངས་ང་ཚོ་འདུག་བྱས་བྱས་བསྡད་རེད་བ། ཨ་ནི་སྐུ་མདུན་རྗེས་ལ་ཡ་ད་ལྟ་Nobel Peace Prize བཞེས་མཁན་Rigoberta Menchú Tum ཕེབས་བྱས་ཨ་ནི་ང་ལ་ཁྱེད་རང་བོད་པ་ཡིན་པས་ཟེར་སྐད་ཆ་དྲིས་སོང་། ཡོད་ནས་མ་ང་འདུག་བསྡད་བསྡད་ཡོད་རེད་བ། རེད་བ། རེད། ཨ་ནི་Rigoberta Menchú ཕར་འགྲོ་བྱས་སྐུ་མདུན་དེ་འཐེན་བྱས་ཨོ་ཕ་གི་བོད་པ་ཅིག་འདུག་ད་བྱས་བྱས་རེད་བ། ཨ་ནི་ཡོད་རུང་བྱས་མར་གཟིགས་བྱས་ཨ་ནི་ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་གསུངས་སོང་རེད་བ། བཀྲ་ཤིས་བདེ་ལེགས་ཞེས་ཞུས་བྱས་ཨ་ནི་ང་འདུག་བསྡད། ཨ་ནི་ཞུ་ད་འདི་མཛད་སྒོ་འདི་གྲུབ་པའི་སྐབས་སུ་ཨ་ནི་ཁོ་རང་ཚོ་མར་ཕེབས་ཀྱི་འདུག་བ། ཕེབས་པའི་སྐབས་སུ་འདི་ནས་མར་སྐས་འཛེག་འདི་ནས་མར་ཕེབས་བྱས་ཨ་ནི་སྐུ་མདུན་གྱིས་ད་ཅིག་གཟིགས་གཟིགས་གནང་སོང་རྒྱབ་ལ་རོ། ཨ་ནི་ངའི་རོགས་པ་འདི་ཡོད་ཟུར་ལ་སོ། I think he wants to talk to you ལབ་ཡ་ཅིག་ཡོད་རོ། ངའི་ཨིན་ཇི་རོགས་པ་འདི། Oh, you should go, you should go ཞེས་ང་ལ་འདུག་ཟེར། ད་ང་ག་ཚོད་གོ་བ་ཡོད་རེད་ཞེས་བྱས་ཡོད་ཡོང་གི་མ་རོ། ད་ཡིན་ན་ཅིག་ཡང་ཅིག་གཟིགས་སོང་རོ། ཨ་ནི་ང་འགྲོ་ཡིན་པ་མདུན་ལ་ཡ། འགྲོ་བའི་སྐབས་སུ་ལམ་སང་སྐུ་སྲུང་ང་ཚོ་གིས་བཀག་སོང་བ། བཀག་དུས་ཙམ་པ་ལ་ཨ་ནི་སྐུ་མདུན་གྱིས་བོད་པ་རེད་ཤག་བོད་པ་རེད་ཤག་བཏང་ཤོག་བཏང་ཤོག་གསུངས་སོང་། ཨ་ནི་ང་མདུན་ལ་འགྲོ་བྱས་ཨ་ནི་ངས་འདུག་ལག་པ་འདུག་བྱས་བྱས་རོ། ཨ་ནི་སྐུ་མདུན་གྱིས་ཨ་ནི་ཁྱེད་རང་སུ་ཡིན་པས། ཨ་ནི་ག་འདྲ་ཡིན་པས། ག་རེ་གནང་གི་ཡོད་བྱས་བྱས་འདྲ་ཅིག་གསུང་གི་འདུག་ཨ་ནི་ངས་སྐབས་དེ་དུས་ད་ང་འདུག་འདུག་ཟིན། ཨ་ནི་ང་ད་ལྟ་Colorado Friends of Tibet བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་ཨ་ནི་སྐུ་མདུན་གྱིས་ད་ཁྱེད་རང་ཚོ་གཞོན་སྐྱེས་ཚོ་གིས་གནང་དགོས་རེད་ད་ཟེར་བ། ཨ་ནི་རྒྱ་མི་གིས་ཨ་ནི་ང་ཤི་ཡ་སྒུག་བསྡད་ཡོད་རེད་ཟེར་དེ་འདྲ་ཅིག་བཀའ་ཕེབས་ཟེར་བ། ཨ་ནི་ཁྱེད་རང་ཚོ་གཞོན་སྐྱེས་ཚོ་གིས་ད་ཅིག་མུ་མཐུད་ཅིག་ཧུར་ཐག་གནང་དགོས་འདུག་ད་ཟེར་དེ་འདྲ་ཅིག་གསུངས། ཟུག་པོ་བྱུང་སོང་ད་ང་ལ་རེད་བ། སྐབས་དེ་དུས་ད་རྦད་ཁོ་རང་རང་དབང་མེད་པའི་མིག་ཆུ་ཁོ་རང་ཤོར་སོང་སྐབས་དེ་དུས་རེད་བ་ཡ། སོང་ཙང་དེ་འདྲའི་གི་ཐོག་ནས་ད་སོ་སོའི་གི་བླ་མ་སོ་སོའི་གི་དབུ་ཁྲིད་ཀྱིས་དེ་འདྲའི་བཀའ་ཕེབས་དུས་ཙམ་པ་ལ་རང་བཞིན་གྱིས་ཡང་སེམས་ཤུགས་ད་ཅིག་འཕར་མ་ཅིག་སླེབས་ཀྱི་འདུག་བ། དེ་འདྲའི་གི་ཆ་ནས་སོ་སོ་གི་སོ་སོ་ཡིན་པས་ནས་ད་སྐབས་དེ་དུས་ནས་བྱས་རྗེས་གང་ལྟར་བོད་དོན་ཐོག་ལ་ཡ་ད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡ་སོ་སོ་མ་ཤི་བར་དུ་ལ་ཡ་ཨ་ནི་བོད་དོན་གྱི་ཐོག་ལ་ཡ་སོ་སོ་ལས་ཀ་བྱེད་ཀྱི་ཡིན་ལབ་ཀྱི་དམ་བཅའ་རེད། དེ་ནས་མར་བྱས་རྗེས་ད་ངས་མུ་མཐུད་ནས་ལས་ཀ་འདུག་བྱེད་བྱེད་བྱེད་འགྲོ་བསྡད་ཡོད་རེད་བ། བྱས་ཙང་ད་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་བློས་བཏང་ཏིས་ཏིས་བྱེད་དགོས་པའི་གནས་སྟངས་ཡིན་འདྲ་ཡོང་གི་འདུག་རེད་བ། སོ་སོ་སྒེར་གྱི་ད་ནང་གི་གནས་སྟངས་ཀྱི་ཐོག་ནས་ཡིན་པའི་འཐུས་ཤོར་ཏིས་ཏིས་འགྲོ་གི་འདུག་ད་ཡིན་པས་ནས་སོ་སོ་ནང་མི་གི་རྒྱབ་སྐྱོར་དེ་དཔེ་གལ་ཆེན་པོ་རེད་འདུག་བ། དཔེར་ན་ངའི་བཟའ་ཟླ་འདྲ་བ་ཡིན་ན་ད་ཅིག་རྒྱབ་སྐྱོར་ང་ལ་མཐའ་གཅིག་ཏུ་ཡོད་རེད། དེ་འདྲའི་གི་ཆ་ནས་ཨ་ནི་ཅིག་ཨོ་སོ་སོ་འདྲ་བ་ཡོང་གི་འདུག་མ་གཏོགས་གཞན་སྔོན་མ་ང་གཞོན་ནུ་ཡིན་པའི་མ་འགྲོ་སྔོན་ལ་ཡ་ང་དེ་དངུལ་ཁང་ལ་ལས་ཀ་བྱེད་ཀྱི་ཡོད་བ། རེད་རེད་ལགས། གླ་ཆ་ཡག་ཐག་ཆོད་ཡོད། ད་ལས་ཀ་འདི་བཞག་ནས་འགྲོ་དུས་ཙམ་པ་ལས་སླ་པོ་མ་རེད་བ། རེད་བ་ཡ། ལས་སླ་པོ་མ་རེད། དེ་ནས་ད་ལྟ་སྤྱི་འཐུས་སྐབས་ལ་ཡིན་པས་ནས་ད་ང་ཁ་སང་ག་རེ་ཟེར་དགོས་རེད། ད་ཅིག་གཙུག་ལག་རབ་འབྱམས་པའི་གི་སློབ་སྦྱོང་ཐོན་ཚར་བའི་གཞུག་ལ་དེ་མངའ་སྡེ་གཞུང་གི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ལ་ཡ་Department of Human Rights Minnesota State གི་དེ་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་དེའི་ལས་ཀ་བྱེད་པའི་སྐབས་སུ་ཡང་ད་རྒྱ་གར་ལ་ཡང་འགྲོ་དགོས་ཡ་གནས་སྟངས་ཡིན་རེད། མང་པོ་ཅིག་བྱུང་། ཕ་གིར་ལ་དུས་ཚོད་མང་པོ་ཅིག་བཏང་དགོས་དུས་ཙམ་པ་ལ་ཨ་ནི་དེ་ཡོང་ཡ་མི་འདུག་དེ་སྒེར་གྱི་ཡང་དེ་འགྲོ་བ་མིའི་ཐོབ་ཐང་གི་ད་ཅིག་ལས་ཁུངས་ཀྱི་ལས་ཀ་དེ་མར་བཞག་རེད་བ། ས་དེ་འདྲའི་རེད་རེད་རེད། ཏིས་ཏིས་བྱེད་དགོས། ད་ཡིན་ནའི་རྒྱ་ཆེ་ས་ནས་ང་རའི་བསམ་བློ་ནང་ལ་ད་བོད་ནང་ལ་བོད་མི་ཚོ་གི་འདི་གམ་བློས་བཏང་གནང་དུས་ཙམ་པ་ལ་ང་ཚོའི་བློས་བཏང་དེ་ཏིས་ཏིས་ད་ང་ཚོ་གནང་དགོས་འདུག་བ། ཚང་མས་ཀྱི་དེ་མ་བྱས་ན་ང་ཚོ་དོན་དག་ཅིག་རྒྱ་ཆེ་ས་ནས་སྒྲུབ་ཡ་ལ་ཡ་ཨ་ནི་ཅིག་ག་རེ་ཟེར་བ་ད་ཅིག་ཚང་མས་ཀྱི་ཅིག་གནང་དགོས་དེ་གལ་ཆེན་པོ་རེད་ཤག་ཟེར་འདྲ་ཅིག་དྲན་ཏེ། རེད་རེད། ད་ནང་ང་གཉིས་ཀྱི་ངོ་སྤྲོད་ཀྱི་ནང་ལོགས་ལ་འདི་ཞིག་ལ་ཕལ་ཆེར་དེ་ནི་འགོ་བཙུགས་སོང་བསམ་སོང་། དཔེར་ན། ད་ཐེངས་མ་དང་པོ་དེ་ཁྱེད་རང་ཕ་གིའི་གཞོན་ནུའི་ཚོགས་གཙོ་ལ་ཕེབས་དུས་ཡིན་ན་རེད། ཨ་ནི་ད་ལྟ་སྤྱི་འཐུས་ལ་ཕེབས་དུས་གཉིས་ཀ་དཀའ་ངལ་གྱི་སྐབས་དུ་ཅིག་ཕེབས་རེད་བ། དེ་བདེན་པ་རེད། དེ་ང་ཚོ་གི་ང་ཚོ་ཐག་རིང་པོ་ནས་ལྟ་བསྡད་དགོས། ད་ག་རེ་ག་རེ་བྱུང་གི་འདུག་དེ་འདྲའི་ཆེད་དུ། འདི་སྐབས་དུ་ང་ཚོ་ཅིག་ང་ཚོ་སྤྱི་འཐུས་རྣམ་པ་རེད། མི་མང་རེད། མང་པོ་ཅིག་ཡ་མ་འཁྲུག་ཤུགས་ཆེན་པོ་ཞེ་ཅིག་ཐེབས། དེ་འདྲའི་ཞིག་གི་གནས་སྟངས་ཤིག་ཆགས་རེད། ད་ལྟ་འཇིགས་མེད་ལགས་ཀྱིས་འདི་ད་ག་རང་སྒང་ལོགས་ལ་ད་ལྟ་བཅར་འདྲི་གནང་ཕྱོགས་ཤིག་ངས་བརྗེད་སོང་། འོ་དེ་ཡིན་དུས་ཁྱེད་རང་གིས་དེ་ཚོ་ལ་གདོང་ལེན་ག་འདྲ་ཞིག་གནང་ཡིན། ག་ཞིག་ན་ཁྱེད་རང་སྤྱི་པའི་འཐུས་མི་ཞིག་རེད། མཚམས་མཚམས་དེ་ལས་ཀ་དེ་ཡང་སྤྱི་དམངས་ལ་བསྡད་ནས་ཕྱག་ལས་གནང་དགོས་ཡ་ཞིག་ཡོད་རེད། ཡང་ཁྱེད་རང་སྤྱི་དམངས་བསྡད་ཡིན་བསམ་དགོས། ད་མི་མང་པོ་ཞིག་གིས་སྤྱི་དམངས་མ་ཞུགས་རྒྱུ་མཐོང་གི་ཡོད་ར། དེ་ཡིན་དུས་ཁྱེད་རང་གིས་དེ་ཚོ་ལ་དུས་སྐབས་འདི་ལ་དགོངས་པ་བཞེས་སྟངས་དང་། ད་ལྟ་ད་ཕལ་ཆེར་ལོ་4་དང་ཕྱེད་ཀ་ལོ་5་ཅིག་འདི་ཕྱིར་མིག་ཞིག་ལྟ་བ་ཡིན་ན་ཁྱེད་རང་གིས་གནང་ཡ་ཚང་མ་འགྲིག་འདུག་བསམ་ཡ་གི་དེ་འདྲ་གི་ཡོང་གི་འདུག་གས། ལགས་རེད་ལགས་རེད། ད་འདི་ད་སོ་སོ་བསམ་བློ་བཏང་སྟངས་ཚོར་བ་ཅིག་ཡོད་རེད་བ། སོ་སོ་བསམ་བློ་བཏང་སྟངས་ཚོར་བ་ཅིག་ད་ག་དུས་ཡིན་ནའི་ད་སྤྱི་པའི་འཐུས་མི་ལབ་དུས་ཙམ་པ་ལ་ལྷག་པར་དུ་བྱང་ཨ་རིའི་སྤྱི་འཐུས་འདི་ད་ང་ཚོ་ཆོལ་ཁ་གསུམ་གྱི་ད་ཅིག་ག་རེ་ཟེར་དགོས་རེད། གི་མི་མང་གི་ད་སྐུ་ཚབ་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོ་ད་ཆོལ་ཁ་གི་ཐོག་ནས་སླེབས་ཀྱི་ཡོད་མ་རེད། ཆོས་ལུགས་ཀྱི་ཐོག་ནས་སླེབས་ཀྱི་ཡོད་མ་རེད། བྱང་ཨ་རིའི་མི་མང་ནང་ལ་ཡ་ཆོལ་ཁ་གསུམ་གྱི་མི་མང་ཡོད་རེད། ཆོས་ལུགས་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་སླེབས་དུས་ཙམ་པ་ལ་སོ་སོ་བསམ་ནང་ལ་ད་ག་རང་གི་བསམ་བློ་འཁྱེར་བྱས་ལས་ཀ་བྱེད་ཡས་ཀྱི་བསམ་བློ་གཞི་རྩའི་གི་བསམ་བློ་དེ་འདི་རེད་བ། སོང་ཙང་ད་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ་ཡ། དཀའ་ངལ་དེ་ཡིན་པ་ནས་སྐབས་དེ་དུས་ད་ང་ཚོ་སྤྲད་བསམ་ཚུལ་ཁག་གཉིས་བཟོ་འདྲ་ཅིག་གནད་དོན་གཅིག་གི་ཐོག་ལ་བསམ་ཚུལ་ཁག་གཉིས་བྱུང་བྱས་ཨ་ནི་དཀའ་ངལ་ཞིག་འཕྲད་རེད་བ། ད་ཡིན་ན་བསམ་དཀའ་ངལ་དེ་ཚོ་འཕྲད་པའི་སྐབས་ལ་ཡ་ང་ཚོ་འགྲེལ་བཤད་དེ་ཚོ་ཅིག་མི་མང་ནང་ལ་ཡ་གསལ་བཤད་དེ་ཡག་པོ་མེད་དུས་ཙམ་པ་ལ་ཨ་ནི་མཐོང་དུས་ཙམ་པ་ལ་ཁོ་ཨོ་ཆོལ་ཁ་གི་དཀའ་ངལ་ཡིན་པ་བཟོ་འདྲ་ཅིག་ད་ཨ་ནི་ལངས་ཕྱོགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཨ་ནི་གི་ཆ་ནས་ཨ་ནི་དུམ་བུ་གཉིས་འགྲོ་གི་ཡོད་པ་བཟོ་འདྲ་ཅིག་དེ་འདྲ་ཅིག་མཐོང་ཚུལ་ཡིན་འདྲ་ཡོང་གི་འདུག་བ། ད་ཡིན་པ་ནས་མི་མང་ནང་ལ་འགྲོ་བྱས་གསལ་བཤད་བྱེད་པའི་སྐབས་ལ་ཨ་ནི་མང་པོ་ཅིག་ཁ་གསལ་པོ་ཆགས་ཀྱི་འདུག་ག་རེ་བྱས་ན་གནད་དོན་གཅིག་སྒང་ལ་ཡ་བསམ་ཚུལ་ཁག་གཉིས་བྱུང་རེད་བ། དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་ལ་ཡ་དཀའ་ངལ་ཅིག་འཕྲད་པ་རེད། ཨ་ནི་སོ་སོ་གི་ལངས་ཕྱོགས་དང་སོ་སོ་གི་ལྟ་བ་དང་ལྟ་གྲུབ་ལ་ཡ་མཁྲེགས་པོ་བྱས་ནས་ཟིན་ཏེ་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་ལམ་སང་དཀའ་ངལ་སེལ་ཐུབ་ཡོད་མ་རེད། དཀའ་ངལ་སེལ་མ་ཐུབ་དུས་ཙམ་པ་ལ་ཨ་ནི་དུས་ཚོད་མང་པོ་ཅིག་ཟླ་བ་4་ང་ཚོ་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད་བ། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔའི་གི་ངོས་ནས་གང་ལྟར་ང་ཚོ་ལ་ཡ་ཡིན་པ་ནི་ད་འགན་ཅིག་ཡོད་རེད། ཨ་ནི་འགན་ཅིག་ཡོད་དུས་ཙམ་པ་ལ་ད་ང་ཚོ་ངོས་ནས་འབད་བརྩོན་ཅིག་བྱེད་དགོས་འདུག་བྱས་བྱས་དེ་འདྲའི་གི་བསམ་བློ་འཁྱེར་བྱས་ད་ང་ཚོ་རིམ་པས་ད་ང་ཚོ་ཚོགས་འདུ་རྟག་པར་ཚུགས་པ་རེད། ད་ལྟ་དྲ་རྒྱའི་ཐོག་ནས་དེ་འདྲའི་རེད་བ། ཨ་ནི་ང་ཚོ་ལས་སླ་པོ་མི་འདུག་བ། ཁ་ཤས་ང་ཚོ་ད་ང་ད་ངའི་ཁ་ཚ་དོན་གྲུབ་ཚེ་རིང་ལགས་གཅིག་དེ་ང་ཚོ་གཉིས་ད་ལྟ་ཨ་རི་བསྡད་ཀྱི་ཡོད་རེད། གཉིས་ཡུ་རོབ་ལ་ཡོད་རེད། གཅིག་ཨོ་སི་ཀྲི་ལི་ཡ་ཡོད་རེད་བ། ཊའིམ་ཛོན་གྱི་ཁོ་རང་ནས་དུས་ཚོད་ཁྱད་པར་ཞིག་ཡུ་རོབ་ཁོ་རང་ལ་ད་ལྟ་ཧྥ་རན་སི་དང་སི་པེན་བར་དུ་ལ་དུས་ཚོད་ཁྱད་པར་ཡོད་རེད། ང་ཨ་རི་ཡིན་ན་ང་བསྡད་ས་མི་ནི་སོ་ཊ་དང་མེ་ས་ཆུ་སེ་ཊི་བར་དུ་ལ་དུས་ཚོད་ཁྱད་པར་ཡོད་རེད། ད་ང་ཚོ་དང་ཨོ་སི་ཀྲི་ལི་ཡ་བར་དུ་ལ་དུས་ཚོད་རྦད་ཁོ་རང་ཁྱད་པར་ཞེ་པོ་ཅིག་དུས་ཙམ་པ་ཚོགས་འདུ་ཚུགས་ཡ་ཁོ་རང་ལ་ཞེ་པོ་ཅིག་ཁག་པོ་རང་ཆགས་ཀྱི་འདུག་རོ། ད་ཡིན་པས་ན་ད་རེད་རེད་རེད། ལགས་ལགས། ཡིན་ཡོད་པའི་སོང་ཙང་ག་ད་ར་ང་ཚོ་ཨོ་སི་ཀྲི་ལི་ཡ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཆུ་ཚོད་ཞོགས་ཀས་ཀྱི་ཆུ་ཚོད་2་པ་3་པ་ཟེར་བ་ལ་ལངས་བྱས་ད་ཁོ་རང་ཚོགས་འདུ་ཚུགས་ཕེབས་ཀྱི་རེད། ད་གང་ལྟར་འདི་འདྲའི་གི་ཐོག་ནས་ཚོགས་འདུ་རིམ་པས་ཚུགས། ཨ་ནི་མཐའ་མ་དེ་ང་ཚོ་ད་ཐབས་ལམ་བཟོ་འདྲ་ཅིག་ང་ཚོ་འཚོལ་བྱས་ཨ་ནི་ད་ང་ཚོ་ཕ་གིར་ད་རྡ་རམ་ས་ལ་ལ་ཡ་ད་འབྲེལ་ཡོད་ཚོ་མཉམ་དུ་ལ་ཡ་ང་ཚོ་འབྲེལ་བ་བྱེད་རེད་བ། འབྲེལ་བ་བྱེད་བྱས་གང་ལྟར་འབད་བརྩོན་བྱེད། ཨ་ནི་མཐའ་མ་དེ་ལ་ཡ་ད་ང་ཚོ་ཅིག་ཡ་ཅིག་འཛོམས་ཐུབ་ཡ་གི་ང་ཚོ་འདུག་ཅིག་གནས་སྟངས་ཅིག་བྱུང་རེད་བ། དེ་ཅིག་འཛོམས་ཐུབ་ཡ་གི་གནས་སྟངས་བྱུང་བའི་གི་ཨ་ནི་རྐྱེན་ག་རེ་ཟེར་རྒྱུ་མཚན་ལ་བལྟས་བྱས་ཨ་ནི་ང་ཚོ་ད་ཅིག་ག་རེ་ཟེར་རེད། གྲོས་ཚོགས་མཐའ་མ་གྲོས་ཚོགས་ཚུགས་ཐུབ་པའི་གནས་སྟངས་བྱུང་སོང་བ། སོང་ཙང་འདི་འདྲའི་གི་ཐོག་ནས་གང་ལྟར་ང་ཚོའི་ངོས་ནས་ད་གྲོས་བསྡུར་སྦྱང་བཤད་བྱེད་པའི་སྐབས་ལ་ཡ་གུ་ཡངས་ཞིག་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། སོ་སོ་བསམ་ཚུལ་རང་ཡག་པོ་རེད་ད་སོ་སོ་བསམ་ཚུལ་རང་བདེན་པ་རེད་ཟེར་བྱས་བཤད་བསྡད་ན་ཨ་ནི་ཁོ་འགུལ་སྐྱོད་བཏང་ས་མི་འདུག་བ། མཚམས་མཚམས་ཡང་ང་སོ་སོ་བསམ་ད་ང་ཚོའི་ངོས་ནས་ད་ངའི་བསམ་ཚུལ་ལས་ཁོ་རང་གི་བསམ་ཚུལ་དེ་ཨོ་དེ་ཡག་ག་འདུག་ད་དེ་དངོས་གནས་རང་རྒྱུ་མཚན་ཡག་པོ་འདུག་ལ་སོ་སོ་བསམ་ཚུལ་དེ་ཡང་གོམ་པ་གཉིས་ཕྱིར་འཐེན་བྱེད་ཀྱི་ཡོད་རེད། དེ་འདྲའི་གི་བྱེད་ཐུབ་ན་ང་ཚོ་ཏན་ཏན་ང་ཚོ་མདུན་སྤོས་བྱེད་ལ་ཐུབ་པའི་བཟོ་གི་འདུག་བ། དེ་འདྲའི་གི་ཆ་ནས་ཨ་ནི་ང་ཚོའི་ཆ་རེ་བྱེད་དུས་ཚང་མ་གུ་ཡངས་པོ་རེད། ཚང་མ་ཕ་གིར་ད་སྤྱི་འཐུས་45་ཚང་མ་ཡར་སླེབས་མཁན་ཚོ་སྤྱི་པ་རང་བསམ་བློ་བཏང་བྱས་སྤྱི་ཚོགས་རང་བསམ་བློ་བཏང་བྱས་སོ་རྒྱལ་ཁབ་དང་མི་རིགས་ལ་ཞབས་ཕྱི་ཞུ་གི་ཡིན་ཟེར་བྱས་སླེབས་རེད་བ། དེ་རེད་བ། དེ་མེད་ན་ང་ཚོ་ད་དཀའ་ངལ་མང་པོ་འཕྲད་ཀྱི་གནས་སྟངས་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་མེད་ན། རེད་རེད། ལགས་ལགས། དེ་འདྲ་ཡིན་ཙང་པ་ལ་ཨ་ནི་མཐའ་མ་དེ་ལ་ཡ་ད་ང་ཚོ་གྲོས་ཚོགས་ཚུགས་ཐུབ་ཡ་གི་གནས་སྟངས་ཅིག་ཆགས་པ་དེ་ད་ང་ཚོ་དངོས་གནས་རང་དེ་ག་ཚོད་ཡག་པོ་ཞེ་དྲག་བྱུང་ཤག་ཟེར་བྱས་རེད་བ། ཨ་ནི་མི་མང་ཚོ་ལ་ཡིན་པ་ནས་དེ་ཞིག་ཡོད་རེད་བ། ད་སེམས་ཁྲལ་དང་སེམས་འཚབ་དང་མང་པོ་བྱུང་ཡོད་རེད་བ། སྐབས་དེ་དུས། ད་དེའི་རྗེས་ལ་ད་ང་ཚོ་འཚམས་གཟིགས་ཀྱི་ངོ་བོ་ཐོག་ནས་མི་མང་རྩ་ལ་བཅར་བའི་སྐབས་སུ་དྲི་བ་ཡིན་འདྲ་ཡོང་གི་འདུག་དྲི་བ་དྲིས་པའི་སྐབས་ལ་ཨ་ནི་གསལ་བཤད་བྱེད་དུས་ཙམ་པ་ལ་སོ་སོ་ལངས་ཕྱོགས་སྐབས་དེ་དུས་ཅིག་ཟིན་པ་རེད། འདི་ག་རེ་བྱས་ཏེ་ཟིན་པ་རེད། རྒྱུ་མཚན་ག་རེ་རེད། རྒྱབ་ལྗོངས་ག་རེ་རེད། གནས་སྟངས་ག་རེ་རེད་ཤག་འདི་གསལ་བཤད་བྱེད་དུས་ཙམ་པ་ལ་ཨ་ནི་མི་མང་ཚོ་གིས་ཨོ་ད་ཡིན་འདྲ་རེད་འདུག་བ། འདི་དེ་ཧ་གོ་མ་སོང་ལབ་ཡ་ཡིན་འདྲ་མང་པོ་ཡོང་གི་འདུག་ཟེར་ཞུ། སྔོན་ལ་ད་ང་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་ད་ལྟ་དེ་ཐུབ་བསྟན་རྒྱ་མཚོ་ལགས་གཉིས་ཀ་བཀའ་མོལ་ཞུ་ཡ་བྱུང་སོང་ར། ཨ་ནི་ད་ལྟ་ད་འཇིགས་མེད་ལགས་བཀའ་མོལ་ཞུ་བ་ཡིན་ན་ད་ལྟ་ཕྱི་རྒྱལ་གྱི་ལས་ཐོག་གི་སྤྱི་འཐུས་གསུམ་ཀ་མཉམ་དུ་བཀའ་མོལ་ཞུ་བ་དེ་ཆགས་སོང་། སྐུ་ཞབས་དབང་ཆེན་ལགས་དང་དོན་གྲུབ་ཚེ་རིང་ལགས་ཕེབས་ཀྱི་མི་འདུག་བྱས་ཙང་དེ་བཀའ་མོལ་ཞུས་མེད། འདི་ར་བྱས་ཙང་ད་དེ་ཡག་པོ་བྱུང་སོང་། ཁ་ཤས་ཕ་གི་ཁྱེད་རང་ཚོ་ཕྱག་ལས་གནང་རྒྱུ་ཉམས་མྱོང་དང་ཚང་མ་སྒང་ལ་བཀའ་མོལ་ཞིག་ཞུས། ཡང་སྤྱི་འཐུས་གསར་པ་ཚོ་བཀའ་མོལ་ཞུས་པ་ཡིན་པས་ན་དེ་ཚོ་ལ་ང་ཚོ་མགོ་རྔ་ཡ་འགྲིག་ཡ་འདུག་འོ་དེ་འདྲའི་གནས་སྟངས་དེ་འདྲའི་རེད་ཤག་ཞུ་ཡ་ཞུ་ར། ངེད་ཀྱི་བཀའ་འདྲི་ཞུ་ཡ་ཞིག་དེ་གཅིག་དེ་ཡིན། ད་འཇིགས་མེད་ལགས་ད་ལྟ་ཨ་རི་དེ་ད་ལྟ་ང་གཉིས་སྒང་ལ་ཞུ་བ་ནི་ཚ་ཚ་འུར་ཞུ་ཅིག་ཡ་མ་བཀའ་སློབ་གནང་ག་ཕེབས་ཀྱི་འདུག་དྲ་ཐོག་ནས་གནང་གི་འདུག་ཨ་ནི་ཅིག་བཅར་འདྲི་ནང་མང་པོ་ནང་ལོགས་ལ་ཨ་རི་གི་ཕལ་ཆེར་འཐུས་མི་མང་ཆེ་བ་འགྲོ་མཉམ་ཞུགས་གནང་། ད་ལྟ་མང་གཙོ་གི་ཐོབ་ཐང་ཚོ་མང་ཆེ་ལོངས་སུ་སྤྱོད་ཡ་དེ་ཡག་པོ་ཞིག་སྤྱོད་ཀྱི་འདུག་བསམ་བསམ་ཞིག་འདུག་ད་འདི་ལ་བརྟེན་བྱས་ཁྱེད་རང་ཨ་རིའི་མི་མང་གིས་ཁྱེད་རང་ལ་རྒྱབ་སྐྱོར་ཞིག་གནང་བ་ཡིན་པ་ན། ད་མ་འོངས་པ་ལོ་5་ནང་ལོགས་ལ་ཁྱེད་རང་གིས་དམིགས་བསལ་གྱི་ཤུགས་རྒྱག་ཡ་དང་གྲུབ་འབྲས་ག་རེ་རུ་ཞིག་སྟོན་ཐུབ་རེད་བསམ་གྱི་འདུག་རེད་རེད། ད་འདས་པའི་ལོ་5་འདི་གི་ད་ང་ཚོ་ད་ཉམས་མྱོང་ཞིག་ཡག་པོ་ཅིག་བསགས་སོང་བསམ་བསམ་ལ་ཡོང་གི་འདུག་རེད་བ། སོང་ཙང་དེ་ཡིན་པའི་རྒྱུ་མཚན་ལ་བལྟས་བྱས་ད་མ་འོངས་པ་ག་རེ་བྱེད་དགོས་འདུག་ལབ་དུས་ཙམ་པ་ལ་ད་ངའི་ངོས་ནས་ད་ལྟ་སྡེ་ཚན་ཟེར་ནས་མི་འདུག་དེ་འདྲའི་ཁག་གསུམ་གྱི་ཐོག་ནས་ངས་བསམ་བློ་བཏང་གི་ཡོད། གཅིག་དེ་ང་རང་ཚོ་གྲོས་ཚོགས་དང་འབྲེལ་བའི་ཐོག་ནས་ང་ཚོ་ག་རེ་བྱེད་དགོས་འདུག་ལབ་ཡ་དེ་གཅིག་བྱས། གཉིས་པ་དེ་ད་བྱང་ཨ་རིའི་ཁུལ་གྱི་ད་གནས་སྟངས་ཀྱི་ཐོག་ནས་ང་ཚོ་ག་རེ་བྱེད་དགོས་འདུག་ལབ་ཡ་དེ་གཉིས་པ་དེ་དེ་བྱས། ཨ་ནི་གསུམ་པ་དེ་རྒྱལ་སྤྱིའི་གི་ཐོག་ནས་ཡང་ང་ཚོ་ག་རེ་བྱེད་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཆ་ནས་ངས་བསམ་བློ་བཏང་སྟངས་འདྲ་བོ་དེ་འདྲ་ཅིག་ཡིན། སོང་ཙང་གྲོས་ཚོགས་དང་འབྲེལ་བའི་ཐོག་ནས་ད་ང་ཚོའི་གི་ད་གཙོ་བོ་དེ་ང་ཚོ་ཁྲིམས་བཟོ་ལྷན་ཁང་དང་ད་ཁྲིམས་སྒྲིག་གི་ཐོག་ནས་ང་ཚོ་ལས་ཀ་བྱེད་དུས་ཙམ་པ་ལ་ད་ངས་ང་རང་ཚོ་བཅའ་ཁྲིམས་ཅིག་ཡོད་རེད་བ། ད་ཕྱི་ལོ་1991་ལ་ཡ་91་ལ་ཡ་འདུག་སེ་གཏན་འབེབས་བྱས་པ་རེད། དེ་ནས་མར་བྱས་བྱས་ད་2011་ལ་ཡ་ང་ཚོ་བསྐྱར་བཅོས་བྱས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་མར་བཞག་ནས་བསྐྱར་བཅོས་བྱེད་འགྲོ་བ་རེད། དེ་ནས་2017་ཙམ་དེ་བ་ལ་ད་ལྟ་བཀའ་ཤག་གོང་མའི་སྐབས་ལ་ཡ་གཅིག་འགྲོ་བ་རེད། ཨ་ནི་ད་ལྟའི་ང་ཚོའི་སྐབས་ལ་ཡ་གཅིག་གནང་བ་རེད། ད་ཡིན་ནའི་དེ་ག་རེ་ཟ། དེ་སྐབས་དེ་དུས་ཀྱི་དཀའ་ངལ་ལས་མ་འདང་ད་གནད་དོན་གཞན་དག་ལ་ཡ་ལག་པ་འཆང་ཡོད་མ་རེད་བ། སོང་ཙང་འདི་འདྲའི་གི་ཆ་ནས་ང་རའི་བསམ་ཚུལ་ལ་ཡ་ད་ལྟ་ད་ང་ཚོ་བཅའ་ཁྲིམས་འདི་སྒང་ལ་བསྐྱར་ཞིབ་ཡག་པོ་ཅིག་བྱེད་དགོས་འདུག་མཐིལ་ཕྱིན་པ་ཅིག་ཡོད་རེད་བ། འགོ་ནས་གཞུག་བར་དུ་ཡག་པོ་ཅིག་བྱེད་ཀྱི་དུས་ཚོད་ཅིག་སླེབས་ཤག་གང་ཡིན་ཟེར་ན་ད་ང་ཚོའི་སྒྲིག་འཛུགས་འདི་དཔེ་གལ་ཆེན་པོ་རེད། རེད་བ། སྒྲིག་འཛུགས་འདི་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ང་ཚོ་སྒྲིག་འཛུགས་གནས་དགོས་ཀྱི་ཡོད་རེད་བ། སྒྲིག་འཛུགས་གནས་པ་ལ་བརྟན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། བརྟན་པོ་དགོས་ཡ་ད་དེ་ད་ག་ནང་བཞིན་གནད་དོན་མང་པོ་ཅིག་ཕྱི་གསལ་ནང་གསལ་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན། མཐའ་མ་དེ་ལ་སྒྲིག་འཛུགས་དེ་གནས་པ་ལ་མི་མང་གི་རྒྱབ་སྐྱོར་དགོས་རེད་བ། ཡང་མི་མང་གི་ཡིད་ཆེས་དགོས་རེད་བ། དེ་ཡོང་བ་ལ་ཡ་ཨ་ནི་ང་ཚོ་ཕྱི་གསལ་ནང་གསལ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ཆ་ནས་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་འཕྲད་པ་རེད་བྱས་ན་ང་ཚོ་ཞུ་ས་ཅིག་ཡོད་རེད་བ། ཞུ་ས་ཅིག་ཡོད་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་མཉམ་དུ་ཡོད། མ་འོངས་པ་འདི་འདྲའི་གནས་སྟངས་ཆགས་ཀྱི་ཆགས་ན་རེད་བ། ག་འདྲ་ཆགས་ས་རེད་བས་ལབ་ཡ་ཅིག་ཡོད་རེད། འདི་འདྲའི་གི་སེམས་འཚབ་ཡོང་གི་འདུག་འདི་འདྲའི་གི་ཆ་ནས་ད་ལྟའི་ཆ་ལ་ང་ཚོ་གོ་སྐབས་ཅིག་ཡོད་དུས་ཙམ་པ་ལ་ཨ་ནི་བཅའ་ཁྲིམས་ཁོ་རང་སྒང་ལ་ཡ་ང་ཚོ་ད་ཅིག་བསྐྱར་ཞིབ་ཡག་པོ་ཅིག་བྱེད་དགོས། རི་བིའུ་ལབ་ཀྱི་རེད་བ། དེ་འདྲའི་གི་ཆ་ནས་ག་འདྲ། ལའོ་ལའོ་ལའོ། ད་ཁོ་མི་མང་གི་དམིགས་བསལ་ཚོགས་ཆེན་གྱི་བརྒྱུད་རིམ་གྱི་ཅིག་རེད། ད་ག་ནང་བཞིན་ད་ཅིག་མཁས་དབང་དེ་འདྲའི་གི་ཐོག་ནས་ཡང་ཅིག་ཡོད་རེད་བ། ཨ་ནི་རེ་ཀོ་མེན་ཌེ་ཤན་སི་འདྲ་ཡོང་གི་རེད་བ། འོ་དེ་འདྲའི་གི་ཆ་ནས་ཅིག་འགྲོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་གཅིག་རེད། ད་དེ་བ་ལས་ད་ད་ལྟའི་ཆ་ལ་ང་ཚོ་བཅའ་ཁྲིམས་གང་ཡོད་པ་དེ་སྒང་ལ་ཡང་ང་ཚོ་འགྲོ་དགོས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། ད་ད་ལྟ་ང་ཚོ་དེ་སྒྲོམ་གཞི་ནང་ལ་ཕྱི་རྒྱལ་སྤྱི་འཐུས་ཀྱི་གནས་སྟངས་དང་གནས་བབ་ཞིག་རེད། ད་ང་ཚོ་མི་འབོར་གྱི་ཆ་ནས་ད་ཕྱེད་ཀ་ཕྱེད་ཀ་ཆགས་དུས་ཙམ་པ་ལ་ད་ང་ཚོ་ཕྱི་རྒྱལ་གྱི་སྐུ་ཚབ་ལྔ་མ་གཏོགས་མེད་དུས་ཙམ་པ་དེ་ད་སྤར་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་སོང་ཙང་ད་དེ་ང་ཚོའི་སྐབས་ལ་ཡ་ད་ལྟ་འདི་སྒང་ལ་ལས་ཀ་ཏོག་ཙམ་བྱས་པ་རེད། ཨ་རི་ནས་གཅིག་ཡུ་རོབ་ནས་གཅིག་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་ནས་གཅིག་བྱས་བྱས་གསུམ་ཞིག་སྤར་ཡ་གི་འབད་བརྩོན་བྱས་པ་ད་ད་འདི་འགྲོ་མ་སོང་། སོང་ཙང་མ་འོངས་པ་འདི་སྒང་ལ་ཡ་ཨ་ནི་བསྐྱར་དུ་ང་ཚོ་ཅིག་ཤུགས་རྒྱག་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བྱས་གཅིག་འདི་རེད། དེ་ནས་གསུམ་པ་དེ་ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་རྒྱུན་ལས་འདི་རེད། ཨིན་སྐད་ཐོག་ན་སི་ཊེན་ཌིང་ཀོ་མི་ཊི་ལབ་ཀྱི་འདུག་ཨ། ལའོ་ལའོ་ལའོ། རེད། འདི་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོ་ལས་ཀ་མང་ང་དེ་རྒྱུན་ལས་ཀྱིས་གནང་གི་ཡོད་རེད་བ། ང་ཚོ་ཕ་གིར་རྡ་རམ་ས་ལ་ལོ་ལ་ཐེངས་མ་གཉིས་ང་ཚོ་བཅར་གྱི་ཡོད་རེད། ཨ་ནི་ཉི་མ་10་10་གྲོས་ཚོགས་ཚོགས། ཨ་ནི་ང་ཚོ་འགྲོ་དུས་ཙམ་པ་ལ་རྒྱུན་ལས་ཕ་གིར་ཡོད་དུས་ཙམ་ཐག་གཅོད་མང་ཆེ་ཁོ་རང་ཚོ་གནང་གི་ཡོད་རེད། གལ་ཆེ་མང་ཆེ་ཁོ་རང་ཚོ་གནང་གི་དུས་ཙམ་པ་འདི་ནང་ལ་ཡ་ཕྱི་རྒྱལ་གྱི་སྐུ་ཚབ་ཡོད་མ་རེད། མེད་དུས་ཙམ་པ་ལ་ཐག་གཅོད་བྱེད་པའི་གི་བརྒྱུད་རིམ་ཨིན་སྐད་ཐོག་ལ་ཞུས་ན་decision making process དེ་ནང་ལ་ཡ་ང་ཚོ་མེད་དུས་ཙམ་པ་ལ་ང་ཚོ་གི་བསམ་ཚུལ་དེ་ནང་སླེབས་ཐུབ་ཀྱི་མི་འདུག་བ། རེད་རེད། ལའོ་ལའོ། ག་རེ་ཟེར་དགོས་རེད། སྤྱི་འཐུས་རྒྱུན་ལས་ནང་ལ་ཡ་ཕྱི་རྒྱལ་སྤྱི་འཐུས་སླེབས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདི་ཡང་ཐོབ་ཐང་སྐད་ཆ་བཤད་ཀྱི་ཡོད་མ་རེད། ངས་འདྲ་མཉམ་གྱི་སྐད་ཆ་བཤད་ཀྱི་ཡོད་རེད་བ། སོང་དེ་འདྲའི་གི་ཐོག་ནས་ཨ་ནི་མ་འོངས་པ་ཕྱི་རྒྱལ་སྤྱི་འཐུས་རྒྱུན་ལས་ནང་ལ་སླེབས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་གསུམ་པ་དེ་ད་ང་ཚོ་ད་ལྟ་དཔལ་འབྱོར་གྱི་གནས་བབ་རེད། སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་ད་ཚང་མས་མཁྱེན་གསལ་རེད། བརྒྱ་ཆ་90་ང་ཚོ་ཕྱི་རྒྱལ་གྱི་རོགས་དངུལ་ལ་ཡ་བསྟུན་བྱས་བསྡད་ཡོད་རེད་བ། ད་ངས་གྲོས་ཚོགས་ནང་ལ་འདི་བཤད་ཡིན་རེད་བ། ང་ཚོ་དེ་ད་ཉེན་ཁ་ཞེ་པོ་ཅིག་རེད་བ། ད་ང་ཚོ་ད་རིང་ཉམས་མྱོང་རེད་རེད་ལ། རོགས་དངུལ་དེ་བཤད་པའི་སྐབས་ལ་ང་ཚོ་ཉམས་མྱོང་ཞིག་བསགས་རེད་བ། ད་རང་ཁ་རང་གསོ་གི་ལམ་ལ་འགྲོ་ཡ་དེ་ད་དཔེ་གལ་ཆེན་པོ་རེད་དོ་བ། འདི་འདྲའི་གི་ཆ་ནས་ང་ཚོ་འཆར་གཞི་བཏིང་བྱས་གང་ལྟར་ next་10་years ལོ་10་ནང་ལ་ཡ་ང་ཚོ་50་ང་ཚོ་བཏང་གི་ཡིན། 50་ཕྱི་ནས་ལེན་གི་ཡིན་ལབ། ལོ་15་བརྒྱ་ཆ་90་ང་ཚོ་བཏང་ཡ་གི་གནས་བབ། 10་ཕྱི་ལོགས་ནས་ལེན་ཡ་གི་ཡོད་ར། དེ་འདྲའི་གི་བསམ་བློ་ཅིག་འཁྱེར་བྱས་ང་ཚོ་ལས་གཞི་སྤེལ་བྱས་གོམ་པ་རྒྱབ་དགོས་ཡ་འདི་ད་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་རོགས་དངུལ་གནང་མཁན་ཚོ་ཚང་མ་ལ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཐུགས་རྗེ་ཆེ་རེད། འདི་མཉམ་དུ་ལ་ཡ་ཡང་ཁོ་རོགས་དངུལ་གནང་དུས་ཙམ་པ་ལ་འདི་མཉམ་དུ་ཅིག་ཡོད་རེད་བ། ད་ཨིན་སྐད་ཐོག་ལ་attachment ཅིག་ཡོད་རེད་བ། སོང་ཙང་དེ་འདྲའི་ང་ཚོ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཡིན་པའི་སོང་ཙང་ད་ང་ཚོ་རང་ཁ་རང་གསོ་གི་ལམ་ཁ་ལ་འགྲོ་ཡ་འདི་ད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ད་རེས་ང་ཚོ་གོང་དུ་ཞུས་པ་ནང་བཞིན་ཉམས་མྱོང་ཅིག་བསགས་རེད་བ། ད་ཨ་རི་གི་རོགས་དངུལ་དང་འབྲེལ་བའི་ཐོག་ནས་མ་འོངས་པ་འདི་ལས་ད་ཅིག་འདི་ཡོང་སྲིད་ཀྱི་རེད་བ། གང་ལྟར་རེད་བ། སོང་ཙང་དེ་གཅིག་རེད། ད་དེ་ནས་སྤྱི་འཐུས་ཀྱི་ད་དུས་ཡུན་དེ་ཡོད་རེད་བ། ལས་ཡུན་དེ་ད་ད་ལྟ་ཆ་ལ་ཡ་ད་སྲིད་སྐྱོང་འདྲ་བ་ཡིན་ན་སྐབས་གཉིས་མ་གཏོགས་བྱེད་ཆོག་གི་ཡོད་མ་རེད་བ། ད་ལོ་10་རེད། བཀའ་བློན་ཡིན་པ་ཡིན་ནའི་ད་སྐབས་གཉིས་རེད། ལོ་10་རེད་བ། ཡིན་ན་སྤྱི་འཐུས་དེ་ད་ལོ་དེ་ཡོད་མ་རེད། དུས་ཡུན་དེ་ཡོད་མ་རེད། ག་ཚོད་བྱེད་བྱེད་འདྲ་བོ་ཅིག་རེད་དོ་བ། དེ་འདྲའི་གི་ཆ་ནས་རེད་རེད། term limit ལབ་ཀྱི་རེད་བ། འོ་དེ་འདྲའི་ཅིག་བཟོ་དགོས་ཡ་དེ་ངས་གནད་འགག་ཅིག་མཐོང་སོང་བ། མི་ཉམས་མྱོང་གི་ཐོག་ནས་ད་ལོ་2། མང་དག་ལ་ངས་ལོ་3་འདི་སྐབས་གསུམ་ཟེར་ཞིག་ལོ་10་ལོ་15་དེ་ལས་མང་ང་དགོས་ཨ་ཡོད་ན་བསམ་བསམ་ར་ཅིག་འདྲ་ཡོང་གི་འདུག་རེད་བ། སོང་དེ་འདྲའི་དུས་ཡུན་ཅིག་བཟོ་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་སོང་དེ་འདྲའི་གི་ཆ་ནས་ད་ང་ཚོ་གྲོས་ཚོགས་དང་འབྲེལ་བའི་ཐོག་ནས་ང་ཚོ་བྱེད་དགོས་ཡ་དེ་འདི་རེད་ཤག་རེད་བ། ད་ང་ཚོ་བྱང་ཨ་རིའི་ཁུལ་དང་འབྲེལ་བའི་ཐོག་ནས་ང་ཚོ་བྱེད་དགོས་ཡ་ག་རེ་འདུག་ཟེར་ཞིག་ད་དངོས་གནས་བཤད་ན་ཅིག་རྩ་བའི་བྱེད་དགོས་ཡ་མང་པོ་ཅིག་འདུག་ད་ངས་ད་ལྟ་དེ་ཚོའི་སྔ་སྔ་འདྲ་བོ་ཅིག་ངས་ཞུ་དགོས་རེད་བ། ལགས་ལགས་ལགས། བྱང་ཨ་རི་ལ་ཞུ་བའི་སྐབས་ལ་ཡང་ཁེ་ན་ཌ་འདི་ནང་ལ་ཚུད་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་རེད་བ། ངས་སྐད་ཆ་བཤད་ཚང་ཚོས་སྐད་ཆ་བཤད་པའི་སྐབས་བྱང་ཨ་རི་ལ་ཚུད་ཁེ་ན་ཌ་སྒང་ལ་བཤད་ཀྱི་མི་འདུག་བ་ལབ་ཡ་ཅིག་ཡོད་རེད་བ། ཁེ་ན་ཌ་འདི་ནང་ལ་ཚུད་བསྡད་ཡོད་རེད་ད་ཟེར་ཏེ་ཞུ་ཡ་ཡིན་རེད་བ། རེད་རེད་ལགས་ལགས། ང་ཚོ་སྤྱི་མཐུན་ཚོགས་པ་ཚོ་ཡོད་རེད་བ། ད་ད་ལྟ་ཡུ་རོབ་འདྲ་བོ་ཡིན་ན་བོད་རིགས་ཚོགས་པ་ལབ་ཀྱི་འདུག་བ། ང་ཚོ་ཨ་རི་ཡིན་ན། རེད་རེད་ལགས། ང་ཚོ་ཨ་རི་ཡིན་ན་སྤྱི་མཐུན་ཚོགས་པ་ལབ་ཀྱི་རེད་བ། དེ་ཚོ་ང་ཚོ་ད་གཞུང་འབྲེལ་གྱི་ཐོག་ནས་ད་ངོས་འཛིན་བྱེད་ཕྱོགས་ཅིག་ཡོད་རེད་བ། དེ་ད་ལྟ་འདི་ཚོ་ཁ་གསལ་པོ་ཡོད་མ་རེད། རེད་བ། ང་ཚོ་ད་ལྟ་ད་ཡིན་ཤག་ཤག་བཟོ་འདྲ་ཅིག་གང་ཡིན་ཟེར་ན་དེབ་ལྗང་ཁུ་ཕུལ་ཡས་ཀྱི་ད་ལམ་བཟོ་འདྲ་ཅིག་ཅིག་བྱས། ད་ག་ནང་བཞིན་གཞུང་གི་བཀའ་ཡིག་འདི་ཚོ་ག་རེ་ཟ་བཀོད་ཁྱབ་འདི་ཚོ་ཕེབས་པའི་སྐབས་སུ་ཡང་དོན་གཅོད་བརྒྱུད་ནས་ཕེབས་དང་དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་མ་གཏོགས་ཁྲིམས་སྒྲིག་གཞི་གི་ཐོག་ནས་ཁོ་ཡོད་མ་རེད། སོང་ཙང་ད་ང་ཚོ་ད་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་རེད་བ། ད་ཁོ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། མ་འོངས་པ་བོད་ཀྱི་དཀའ་ངལ་མ་སེལ་བར་དུ་ལ་ང་ཚོ་སྒྲིག་འཛུགས་གནས་དགོས་ཡོད་དུས་ད་ང་ཚོ་སྤྱི་ཚོགས་ཡིན་པ་ནས་བརྟན་པོ་གནས་དགོས་རེད་བ། སོང་ཙང་སྤྱི་མཐུན་ཚོགས་པ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། མི་མང་ཚོ་མཉམ་དུ་ལ་ཡ་ཁྲིད་ཐུབ་ཡ་ད་ནུས་པ་སྤུངས་ཡ་ད་འདི་འདྲའི་གི་ཆ་ནས་སྤྱི་མཐུན་ཚོགས་པ་ཚོ་གཞུང་འབྲེལ་ཐོག་ནས་ངོས་འཛིན་བྱེད་ཕྱོགས་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་མཚམས་མཚམས་སྤྱི་མཐུན་ཚོགས་པ་ཁ་ཤས་ཤིག་ད་དེ་བ་ལ་ད་མང་པོ་ཅིག་ག་རེ་ཟེར་དགོས་རེད། ད་ལྟ་སོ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 འི་གི་མངའ་སྡེ་དང་སོ་སོ་གཞུང་གི་ཁྲིམས་ལ་ཡ་དེབ་སྐྱེལ་བྱས་ནས་འགྲོ་གི་ཡོད་རེད་བ། རེད་རེད་ལགས། འོ་དེ་ཙམ་པ་ལ་ཡང་གཞུང་དང་ཅིག་ག་རེ་ང་ཚོ་བོད་གཞུང་དང་འབྲེལ་བ་ཞེ་དྲག་མེད་པའི་བཟོ་འདྲ་ཅིག་གི་དེ་འདྲའི་གི་ཡང་གནས་སྟངས་ཡིན་འདྲ་ཡོང་མ་སྲིད་པ་ཡིན་འདྲ་རེད་མི་འདུག་བ། སོང་དེ་འདྲའི་གི་ཐོག་ནས་ང་ཚོ་ཕ་ནས་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། གཞུང་འབྲེལ་ཐོག་ནས་དཔེར་ན་ང་ཚོ་ད་ལྟ་རང་སྐྱོང་སྡེ་ཚན་ཡིན་འདྲ་འདུག་བ། ད་ལྟ་དཔེར་ན་ག་རེ་ཟེར་དགོས་རེད། མཉམ་འབྲེལ་བཟོ་འདྲ་ཅིག་རེད། དེ་ནས་འཕྲོད་བསྟེན་འོག་ལ་ཡ་ད་ལྟ་བདེ་ལེགས་སྨན་ཁང་རེད། སྨན་རྩིས་ཁང་རེད། དེ་ནས་ཆོས་རིག་འོག་ལ་ཡ་ད་ལྟ་ནོར་བུ་གླིང་ག་རེད། ཝཱ་ཎ་མཐོ་སློབ་རེད། བོད་གཞུང་ཟློས་གར་རེད། ལྡི་ལི་བོད་ཁང་འདི་ཚོ་རང་སྐྱོང་སྡེ་ཚན་ཞེས་གསུང་གི་འདུག་བ། སྤྱིར་བཏང་ཁོ་རང་ཅིག་ལས་ཀ་དེ་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་འདི་ཚོ་གི་ག་རེ་ཟེར་དགོས་རེད། འགན་འཛིན་ལྷན་ཚོགས་ནང་ལ་ཡ་སྲིད་སྐྱོང་ཞུ་ཡས་བཀའ་བློན་ཞུ་ཡས་རེད། ཨ་ནི་གལ་ཆེ་ཤོས་དེ་རྩིས་ཞིབ་དེ་ཨ་ནི་ང་ཚོ་རྩིས་ཞིབ་ལྷན་ཁང་གིས་བྱེད་ཀྱི་འདུག་བ། ད་དེ་འདྲའི་གི་གནས་སྟངས་ད་དེ་གཅིག་པ་གཅིག་རྐྱང་ད་ཡོང་སྲིད་ཀྱི་མ་རེད། ད་ཡིན་ནའི་ད་འདི་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོ་རིག་པ་འདི་རེད་རེད་ལགས་ལགས། སྐད་ཆ་བཤད་བཤད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ལ་ཡ་འགྲོ་ཡ་འདི་ངས་གལ་ཆེན་པོ་ཅིག་མཐོང་གི་འདུག་གཉིས་པ་དེ་ནས་ད་ང་ཚོ་གི་ད་ཕྱི་རྒྱལ་ཁག་ལ་ཡ་ང་ཚོ་ལས་འགན་གཙོ་བོ་གཉིས་ཡོད་རེད་བ། གཅིག་དེ་ང་ཚོ་འཐབ་རྩོད་ཐོག་ལ་ཡ་ང་ཚོ་ལས་ཀ་བྱེད་དགོས། གཉིས་པ་དེ་ང་ཚོ་ཆོས་དང་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ང་ཚོ་ལས་ཀ་བྱེད་དགོས་འདི་གལ་ཆེན་པོ་རེད་ཤག་སོང་ཙང་འཐབ་རྩོད་ཐོག་ནས་ད་ང་ཚོ་ལས་ཀ་ག་རེ་བྱེད་དགོས་འདུག་ཟེར་བྱས་ཞུས་ན། ད་ང་ཚོ་ལས་འགུལ་འདི་ཚོ་ད་ཏོག་ཙམ་ཅིག་མང་རུ་གཏང་དགོས་འདུག་བོད་དོན་གྱི་ལས་འགུལ་ཡོད་རེད་བ། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་གནང་བསྡད་ཀྱི་ཡོད་རེད། སྒེར་པ་ཡིན་འདྲ་གིས་གནང་གི་ཡོད་རེད། འདི་ཚོ་ཡག་ཐག་ཆོད་གནང་གི་ཡོད་རེད། འདི་ཚོ་ཐོག་ནས་ད་ང་ཚོ་གཞི་རྒྱ་ཆེ་བའི་གི་བསམ་བློ་བཏང་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ལོ་རེ་རེ་ལ་ཡང་གཞི་རྒྱ་ཆེ་བའི་ལས་འགུལ་གཉིས་ང་ཚོ་སྤེལ་དགོས་ཡ་འདི་གལ་ཆེན་པོ་རེད་ཤག་རེད་བ། ལགས་ལགས། བོད་དོན་དྲིལ་བསྒྲགས་གཅིག་རེད། རྒྱ་ནག་ལ་ཡང་བརྡ་ལན་བཏང་ཡ་གཅིག་རེད། རྒྱལ་སྤྱིའི་ཐོག་ལ་ཡང་དྲིལ་བསྒྲགས་བྱེད་ཡ་གཅིག་རེད། ང་རང་ཚོ་མི་མང་ཚོ་ལ་ཡང་ཚོར་བ་ཅིག་སྤྲད་ཡ་ཅིག་ཡོད་རེད་བ། འོ་དེ་གནད་འགག་ཅིག་ཆགས་ཀྱི་འདུག་འདི་འདྲའི་གི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་གཞི་རྒྱ་ཆེ་བའི་གི་ལས་འགུལ་ཁག་གཉིས་ལོ་གཅིག་ལ་སྤེལ་དགོས་ཡ་འདི་གལ་ཆེན་པོ་རེད་ཤག་དེ་ནས་ང་ཚོ་ཞུ་གཏུག་གི་ལས་འགུལ་འདི་ཚོ་ད་ཚད་མཐོ་རུ་གཏང་དགོས་ཡ་འདི་གལ་ཆེན་པོ་རེད་ཤག་ང་ཚོ་ད་ལྟ་ཨ་རི་ལ་ཡིན་ན་ཝ་ཤིང་ཊོན་ཌི་སི་ལ་ཡ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞུ་གཏུག་གི་ལས་འགུལ་ཕ་གིར་སྤེལ་གྱི་ཡོད་རེད་བ། དེ་ལས་ང་ཚོ་ད་ལོ་གཅིག་ལ་ཐེངས་མ་གཅིག་རེད། ཨ་ནི་ང་ཚོ་མང་པོ་ཅིག་དེ་ཕ་གིར་ཌི་སི་ལ་ཡ་བཅར་བྱས་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་འདི་གལ་ཆེན་པོ་རེད། གང་ཡིན་ཟེར་ན་ཕ་གིར་ང་ཚོ་ཨ་རི་གི་ག་ས་རྒྱལ་ས་ཡིན་པའི་སོང་ཙང་གཅིག་རེད། གཉིས་པ་དེ་ནི་ད་བོད་ཀྱི་གནས་ཚུལ་འདི་ད་རྒྱལ་སྤྱིའི་གི་གནས་ཚུལ་རེད་ལབ་ཡ་ཅིག་ཡོད་རེད་བ། International issue དེ་འདྲའི་གི་རྣམ་འགྱུར་གྱི་ཐོག་ནས་ང་ཚོ་ཌི་སི་ལ་ཡ་བཅར་བྱས་ལས་ག་ས་བ་ཞུ་གཏུག་བྱས་དེ་གལ་ཆེན་པོ་རེད། ད་ཡིན་མིན་དུས་ཚོད་མང་ང་དེ་ང་ཚོ་སོ་སོ་ས་གནས་ལ་ཡ་སོ་སོ་མངའ་སྡེ་ལ་ཡ་གཞུང་ཡོད་རེད་བ། མངའ་སྡེ་གཞུང་ གི་སྐུ་ཚབ་དེ་ཚོ་ང་ཚོ་DC་ལ་བཏང་གི་ཡོད་རེད་བ། སོང་དེ་འདྲའི་གི་ཐོག་ནས་ང་ཚོ་དེ་བྱང་ཨ་རི་དང་ཁེ་ན་ཌ་ཡིན་ན་ཨ་རི་མི་སེར་ཁེ་ན་ཌ་མི་སེར་ཡིན་དུས་ཙམ་པ་ལ་སོ་སོ་ལ་གོ་སྐབས་ཅིག་ཡོད་རེད་བ། དེ་འདྲའི་གི་ཆ་ནས་སོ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 ་གི་མངའ་སྡེ་སོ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 ་གི་ས་གནས་ལ་ཡ་ང་ཚོ་ཞུ་གཏུག་གི་ལས་འགུལ་གང་མང་མང་ཞིག་སྤེལ་དགོས་འདུག་དེའི་ཚད་མཐོ་རུ་གཏང་དགོས་འདུག་དེ་ཚོའི་ཐོག་ལ་ཡ་སོ་སོའི་ངོས་ནས་ཏན་ཏན་མཉམ་ཞུགས་བྱེད་དགོས་ལ་མཉམ་ཞུགས་བྱེད། ཡང་ཕ་གིར་ལ་ཡ་ཅིག་ཟབ་སྦྱོང་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ཡོད་རེད་བ། ང་ཚོ་ད་ང་དེ་འདྲའི་ཐོག་ལ་ཉམས་མྱོང་འོག་ཞུ་དུས་ཙམ་པ་དེ་འདྲའི་ཅིག་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་ཚོ་བཟང་སྤྱོད་སློབ་གྲྭ་ཟེར་བྱས་གསུང་གི་རེད་བ། ཀལ་ཅར་ད་རིག་གཞུང་སློབ་གྲྭ་ཡོད་རེད་བ། ད་ས་གནས་མང་ཆེ་ལ་ཡ་ད་རིག་གཞུང་སློབ་གྲྭ་དེ་ཚོ་ད་ཡག་པོ་འདྲ་བོ་ཞིག་འགྲོ་བསྡད་ཤག་ད་ཡིན་ནའི་གདོང་ལེན་ཞུ་དགོས་པའི་གནས་ཚུལ་ཡིན་དུས་མང་པོ་ཡོང་གི་འདུག་ད་ཡིན་ནའི་གཙོ་བོ་ཐུག་ས་གཅིག་དེ་ད་ང་ཚོ་དཔལ་འབྱོར་ལ་ཐུག་གི་འདུག་བ། དཔལ་འབྱོར་ལ་ཐུག་གི་འདུག་ཕན་ཌིང་དེ་འདྲའི་གི་ཆ་ནས་ད་དེ་སྔ་དོན་གྲུབ་ཚེ་རིང་ལགས་དང་ང་ཚོ་གཉིས་ཀྱི་ངོས་ནས་ད་ལྟ་འབད་བརྩོན་ཏོག་ཙམ་ཞུས་པ་ཡིན། ད་དེའི་ཐོག་ལ་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། ད་ཨ་རིའི་གཞུང་གི་རོགས་དངུལ་མང་པོ་ཅིག་ད་བར་ལམ་ཅིག་ཆད་པ་རེད། དེ་འདྲའི་གི་ཆ་ནས་ད་ང་ཚོ་སྐབས་དེ་དུས་བྱུང་མ་སོང་། ད་ཡིན་ནའི་མ་འོངས་པ་ད་གནས་ཚུལ་ཅིག་བཟང་ས་ནས་ཅིག་འགྱུར་བ་གནས་ཚུལ་བྱུང་བ་ར་ཅིག་ཡིན་ན་ང་ཚོ་ཏན་ཏན་དེ་སྒང་ལ་ཡ་ཤུགས་རྒྱག་ཡ་གི་གནས་སྟངས་ཅིག་ཡོང་གི་འདུག་རེད་བ། ད་དེ་ནས་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ང་ཚོ་ཅིག་སྡིངས་ཆ་དང་ཁོར་ཡུག་བསྐྲུན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་གཞོན་སྐྱེས་ཚོ་མང་པོ་ཅིག་ད་ང་ཚོ་དེ་ཨ་རི་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འཚར་ལོངས་བྱེད་ནས་མེད་ཨ་རི་གི་ད་མི་ཚེ་དེ་འདྲའི་གི་ཆ་ནས་རྡ་རམ་ས་ལ་དང་ཐག་རིང་པོ་ཡོད་དུས་ཙམ་པ་ལ་ཨ་ནི་བོད་པ་ཡིན་པའི་གི་བསམ་བློ་བོད་པ་ཡིན་པའི་གི་འདུ་ཤེས་དེ་འདྲ་ཅིག་ཡོད་རེད་བ། དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ཡ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ཆ་ནས་ངས་དེ་སྔ་ནས་ད་ལྟ་བྱང་ཨ་རི་ཁུལ་ལ་ཡ་བོད་རིགས་འདུ་འཛོམས་ཀྱི་ངས་སྐད་ཆ་ཅིག་བཤད་ཀྱི་ཡོད་བ། North America Tibetan Convention ཟེར་བ་ཅིག་དེ་འདྲའི་གི་ད་ལོ་གཅིག་ལ་ཡ་དེ་འདྲའི་ཅིག་གི་འདུ་འཛོམས་ཅིག་ཚུགས་ཐུབ་ན་ཨ་ནི་ང་ཚོ་གཞོན་སྐྱེས་མང་པོ་ཅིག་མཉམ་དུ་ལ་ཡ་དེ་ནང་ལ་འཛོམས་ཐུབ། གཞོན་སྐྱེས་གཅིག་པོ་ཅིག་མ་རེད། རྒན་གཞོན་བར་གསུམ་ཡོད་རེད་བ། འདི་ཀོན་ཝེན་ཤན་འདི་གི་བརྒྱུད་ནས་ཨ་ནི་ང་ཚོ་ད་ཅིག་རིག་གཞུང་འཁྲབ་སྟོན་དེ་འདྲའི་གི་ང་ཚོ་འགྲན་བསྡུར་དང་དེ་འདྲའི་སོགས་པའི་བྱེད་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་ད་རྩེད་མོ་གི་ད་དེ་འདྲའི་ཅིག་གི་གནས་སྟངས་དེ་ག་རེ་ཟེར་ཁོར་ཡུག་ཅིག་བསྐྲུན་ཡས། དེ་ནས་ད་ང་ཚོ་ཨིན་སྐད་ཐོག་ལ་ད་ལྟ་social networking ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ད་དཔེ་གལ་ཆེན་པོ་རེད་བ། ང་ཚོ་ད་ཨ་རི་དེ་བ་ཚང་མ་ཁྲམ་ནས་བསྡད་ཡོད་རེད་བ། ད་ཡིན་ན་ཚང་མས་ཀྱི་ལས་ཀ་འདྲ་མིན་སྣ་ཚོགས་བྱེད་ཀྱི་ཡོད་རེད། ཚོང་རྒྱག་མཁན་ཡོད་རེད། ས་ཚོང་རྒྱག་མཁན་ཡོད་རེད། ཟུར་པ་ད་སློབ་ཟུར་འདྲ་མང་པོ་ཡོད་རེད། འཐབ་རྩོད་པ་འདྲ་ཡོད་རེད། རྩོམ་སྒྲིག་པ་ད་ཚང་མ་ཅིག་ཡོད་རེད། ནེཊ་ཝོར་ཀིང་བྱེད་ཡ་གི་ང་ཚོ་ཁོར་ཡུག་ཅིག་ཡོད་རེད། མཉམ་དུ་འཛོམས་ཅིག་བསྐྲུན་ཐུབ་ན་མཐའ་མའི་བསམ་བློ་དེ་ག་རེ་རེད་ལབ་ན། སོ་སོ་བོད་པ་ཡིན་པའི་གི་འདུ་ཤེས། སོ་སོ་བོད་པ་ཡིན་པའི་གི་བསམ་བློ་འདི་ཚོ་རྒྱལ་ཞེན་ཡོད་རེད་བ། འདི་ཚོ་ཤུགས་ཆེན་པོ་བསྐྲུན་ཡ་ད་ག་ནང་བཞིན་སོ་སོ་ངོས་ནས་ཨ་ནི་རྡ་རམ་ས་ལ་ལ་ང་ཚོ་སྒྲིག་འཛུགས་ལ་ང་ཚོ་ག་འདྲས་རོགས་པ་བྱེད་ཐུབ་ས་རེད་པས་ལབ་ཡ་ཅིག་ཡོད་རེད་བ། འོ་འདི་འདྲས་ཅིག་གི་ཁོར་ཡུག་བསྐྲུན་ཡ་དེ་ད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་ད་ལྟ་ངས་ད་ལྟ་ཞུ་ཡ་དེ་གཅིག་དེ་ང་ཚོ་ད་གྲོས་ཚོགས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། གཅིག་དེ་ང་ཚོ་བྱང་ཨ་རི་དང་འབྲེལ་བ། ད་རྒྱལ་སྤྱིའི་གི་ཐོག་ནས་ད་ང་ཚོ་བྱེད་དགོས་ཡ་དེ་ག་རེ་རེད་ཤག་ལབ་ན། ད་ང་ཚོ་བོད་མི་མང་སྤྱི་འཐུས་ཟེར་དུས་ཞུ་བའི་སྐབས་ལ་སྤྱིར་བཏང་བྱང་ཨ་རིའི་ཁུལ་ནས་སླེབས་ཀྱི་ཡོད་རེད་དེ། ང་ཚོ་བོད་མི་མང་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་བ། ད་རེད་རེད་ལགས། དོན་ཐོག་ལ་ང་ཚོ་ལས་ཀ་བྱེད་དེ་ང་ཚོ་བོད་པ་ཚང་མ་གི་འགན་ཡིན་པའི་སོང་ཙང་། ད་ང་ཚོ་ད་ལྟ་གཙོ་བོ་གནད་དོན་གཅིག་དེ་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་ལྟ་ད་དེ་དགའ་ལྡན་ཕོ་བྲང་རེད། སྐུ་མདུན་གྱི་ངོས་ནས་ད་བཀའ་གསལ་པོ་ཕེབས་ཡོད་རེད་བ། དེ་འདྲའི་གི་ཆ་ནས་ད་རྒྱལ་ཁབ་གཞན་འདི་ཚོ་ལ་ཡ་ཨ་ནི་ང་ཚོ་ཞུ་གཏུག་བྱས་རྗེས་གང་ལྟར་ཁོ་རང་ཚོ་ངོས་ནས་འདི་ཐོག་ལ་ཡ་རྒྱབ་སྐྱོར་དང་ལངས་ཕྱོགས་གསལ་པོ་དགོས་འདུག་ལབ་ཡ་ཞིག་ཡོད་རེད་བ། འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འདི་མ་འོངས་པ་ང་ཚོ་ད་གནས་སྟངས་ག་རེ་ཡོང་གི་ཡོད་དམ་མེད་ང་ཚོ་ཞུ་ཤེས་ཀྱི་མ་རེད། ལྷག་པར་དུ་རྒྱ་ནག་གཞུང་གི་ངོས་ནས་འདི་འདྲའི་ཐོག་ལ་ཡ་དོ་སྣང་བྱེད་ཡ་དང་གྲ་སྒྲིག་བྱེད་ཡ་དང་བྱེད་བསྡད་ཀྱི་ཡོད་རེད་བ། སོང་འདི་འདྲའི་ཐོག་ལ་ང་ཚོ་འདི་སྒང་ལ་ཤུགས་རྒྱག་ཡ་འདི་གལ་ཆེན་པོ་ཅིག་རེད་ཤག་གཉིས་པ་དེ་ནས་ད་ལྟ་ད་རྒྱལ་བ་ཀརྨ་པའི་གི་གནས་སྟངས་འདི་རེད། རྒྱལ་བ་ཀརྨ་པ་འདི་ད་ད་ལྟའི་ཆ་ལ་ཡ་གནས་སྟངས་ག་རེ་ཡིན་མིན་ད་ང་ཚོ་ཚང་མས་མཁྱེན་གྱི་རེད་བ། དེ་འདྲའི་ཐོག་ལ་ཡ་ད་སོ་སོ་རང་ཉིད་འདྲ་བོ་ཡིན་ན་རྒྱ་གར་ལ་ཡ་ད་ལོ་6་ལས་ཀ་བྱས་པ་རེད། དེ་འདྲའི་གི་ཐོག་ནས་གོང་འོག་བར་གསུམ་ལ་ཡ་ང་འབྲེལ་བ་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་ཆ་ནས་ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཚོ་གི་ངོས་ནས་ཡང་འདི་སྒང་ལ་ཡ་ཅིག་འབད་བརྩོན་བྱེད་ཡས་ང་ཚོ་ཏན་ཏན་ཅིག་ནུས་པ་ཅིག་ང་ཚོ་འབད་བརྩོན་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲའི་ཐོག་ལ་ཡ་ང་ཚོ་ཤུགས་ཅིག་རྒྱག་དགོས་འདུག་རེད་བ། ད་ག་ནང་བཞིན་ད་བལ་ཡུལ་ནང་ལ་ཡོད་པའི་གི་བོད་མི་ཚོ་གི་གནས་སྟངས་དེ་རེད། ད་ང་བལ་ཡུལ་ལ་ཡ་སྐྱེས་པ་རེད་བ། བལ་ཡུལ་ད་ལྟ་ཡིན་པ་ནས་འབྲེལ་བ་ཡོད། ཨ་ནི་བལ་ཡུལ་གྱི་གནས་སྟངས་དེ་ཚོ་ཡག་ཐག་ཆོད་ད་ངས་ཤེས་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ད་བར་དུ་ལ་ཡ་ད་ཞུ་དགོས་ས་ལ་ཞུ་བས་ད་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་དུང་ད་ད་ལྟ་བལ་ཡུལ་ལ་ཡ་ཕྱི་ཟླ་3་པ་ལ་ཡ་ད་ཁོ་རང་ཚོ་གི་ད་འོས་བསྡུ་གི་ད་ཅིག་བརྒྱུད་རིམ་ཅིག་ད་འགྲོ་ཡ་གི་འདུག་སུ་རེ་བ་བྱེད་ཀྱི་འདུག་བ། དེ་འདྲའི་ཐག་རེད་རེད། ད་ལྟ་གཞུང་གསར་པ་ཅིག་སླེབས་ཡ། ལྷག་པར་དུ་ད་ལྟ་Gen Z ད་ལྟ་གཞོན་པ་ཚོ་གི་འབྲེལ་བ་གཞིར་བཟུང་གཞུང་སླེབས་པ་ར་ཅིག་ན་ཏན་ཏན་ང་ཚོ་ལ་གོ་སྐབས་ག་རེ་འདུག་འདི་ནང་ལ་ཡ་སུ་འདུག་ལབ་ཅིག་ང་ཚོ་ད་དོ་སྣང་བྱེད་བསྡད་ཀྱི་ཡོད། དེ་འདྲའི་གི་ཐོག་ནས་ང་ཚོ་བལ་ཡུལ་ནང་ལ་ཡོད་པའི་བོད་མི་ཚོ་གི་གནད་དོན་ཐོག་ལ་ཡ་ང་ཚོ་ཤུགས་རྒྱག་ཡ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ང་ཚོ་ད་ཅིག་ག་སོ་རོགས་དངུལ་དེ་ཚོ་གི་གནས་སྟངས་དེ་ཚོ་ང་ཚོ་བསྐྱར་གསོ་བྱེད་དགོས་ཡ་རེད། ད་ག་ནང་བཞིན་ད་ལྟ་Radio Free Asia དང་VOA ད་VOA ད་དེའི་ཐོག་ནས་ཁ་སང་གྲོས་ཚོགས་ཨ་རིའི་གྲོས་ཚོགས་ནས་ད་ལྟ་ད་དངུལ་རྩིས་ཀྱི་ཐོག་ནས་ད་ལྟ་ཅིག་ད་གཏམ་བཟང་ཅིག་བྱུང་འདུག་བ། ད་ཡིན་མིན་ནི་ད་ལྟ་ རེད་རེད་ལགས་ལགས། མཐའ་མ་དེ་ལ་སྲིད་འཛིན་གྱི་མཚན་རྟགས་མ་བརྒྱབ་བར་དུ་འགྲིག་འགྲོ་ས་ཡོད་མ་རེད། སོང་ཙང་དེ་འདྲའི་ཐོག་ནས་ཡང་ང་ཚོ་ག་འདྲ་ཆགས་ཡོང་ད་རེ་བ་བཟང་ས་ནས་བྱེད་ཡ་རེད། གྲ་སྒྲིག་སྡུག་ས་ནས་བྱེད་ཡ་རེད། ཨ་ནི་འདི་ཁོག་ལ་ཡ་ང་ཚོ་མུ་མཐུད་ནས་ཤུགས་རྒྱག་དགོས་ཡོད་ན་ང་ཚོ་མུ་མཐུད་ནས་ཤུགས་རྒྱག་ཡ་གི་གནས་སྟངས་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན་ལགས། རེད་རེད། བསྟན་འཛིན་ལགས་ཀྱིས་སྒང་ལ་གནད་དོན་མང་པོ་ཞེ་པོ་ཅིག་སྒང་ལ་གསུངས་གནང་སོང་། འདི་ནང་ནས་ད་ཕལ་ཆེར་ཚང་མ་འགྲོ་གནད་འགག་ཆེན་པོ་རྐྱང་རྐྱང་རེད་ཤག་ཡིན་ནའི་འདི་ནང་ནས་ད་ལྟ་དེ་བོད་རིགས་ཚོགས་པ་ཚོ་བོད་གཞུང་གི་འོག་ལ་དེབ་སྐྱེལ་ཅིག་གནང་ཐུབ་ཡ་ད་འདི་དགོངས་པ་ དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་སྦེལ་ཇམ་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་ར། འདི་གང་བཀའ་མོལ་གནང་མཁན་ད་ཤུགས་ཆེན་པོ་མི་འདུག་དེ་ལས་རྗེས་མ་དུས་ཚོད་དེབ་སྐྱེལ་ཞིག་བྱུང་བ་ཡིན་ན་དཀའ་ངལ་འཕྲད་ན་ང་ཚོ་ཐབས་ལམ་ཡོད་རེད་བ། ད་ལྟ་ཆ་ཐབས་ལམ་མི་འདུག་ཨ་ནི་ཐབས་ལམ་མི་འདུག་ད་ཡང་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་ཆགས་འགྲོ་གི་འདུག་ད་གང་ལྟར། ཨོ་དེ་འདྲས་དེ་འདྲས་བྱས་བྱས་འདི་གི་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་གནད་འགག་ཆེ་བ་མང་པོ་ཞིག་གསུངས་སོང་། ཁྱེད་རང་སྦེལ་ཇི་ཡམ་གསུངས་སོང་བ་དེ་ད་ལྟ་ཨ་རི་ཡིན་པ་ནས་ཁ་ནེ་ཊི་ཀཊ་ད་ལྟ་ང་ཚོ་མངའ་སྡེ་ལ་ཡ་ད་ལྟ་དཀའ་ངལ་ཞིག་འགྲོ་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡིན་པ་ནས་ད་ག་རེ་ཟེར་དགོས་རེད། ད་དེ་འདྲས་ཀྱི་ཆ་ནས་ནི་མ་འོངས་པ་ཁོ་གཞུང་གི་ངོས་ནས་ངོས་འཛིན་བྱེད་སྟངས་ཅིག་ཚང་མ་ལ་སྤྱི་ཡོངས་ཀྱི་ཐོག་ནས་བྱུང་བ་རེད་ཅིག་ན་ཨ་ནི་ཁོ་ཡོད་རེད་བ། དབྱེ་འབྱེད་དེ་ཡོང་གི་མ་རེད་བ། དེ་འདྲས་ཀྱི་ཆ་ནས་གལ་ཆེན་པོ་རེད་ཤག་རེད། སྤྱི་ཡོངས་ཀྱི་སྒྲིག་གཞི་ཞིག་གཏན་འབེབས་གནང་བཞག་ན་ཡང་ཕྱག་ལས་གནང་སྟངས་དང་ཚང་མ་ཞིག་ཡོང་གི་རེད་བ། དེ་ཚོ་གནད་འགག་ཆེན་པོ་རེད་ཤག་ཨ་ནི་ད་སྒང་ལ་ད་ལྟ་དེ་འཇིགས་མེད་ལགས་ཀྱིས་ད་ལྟ་སྤྱི་འཐུས་ཀྱི་གྲུབ་ཆ་དང་དེ་ཚོ་སྒང་ལ་ད་བཀའ་གནང་ཚར་སོང་། ཡིན་པས་ནས་གལ་སྲིད་ད་ལྟ་ཁྱེད་རྣམ་པ་གིས་མུ་མཐུད་ནས་དཀའ་ལས་བརྒྱབ་བྱས་ཨ་ནི་རྗེས་མ་གི་རྒྱུན་ལས་ནང་ལོགས་ལ་ཕྱི་རྒྱལ་སྤྱི་འཐུས་རྣམ་པ་ཕེབས་ཡག་གི་ཆ་བ་ཡིན་པས་ན། ཨ་ནི་ཡང་ད་ལྟ་འཇིགས་མེད་ལགས་ཡང་ཕ་གི་ལ་མུ་མཐུད་ནས་ཡང་གཞོན་ནུ་ལྷན་ཚོགས་ཞུ་བ་ནས་རྒྱ་གར་ལ་བཞུགས་བྱས་ཡང་ཕྱག་ལས་གནང་དེ་འདྲས་ཀྱི་དགོངས་གཞི་དེ་ད་ལྟ་ཡོད་ན། རེད་རེད། ད་ང་ཚོ་ད་ག་རང་རེད། ང་ཚོས་ག་རེ་ཟེར་དགོས་རེད། བསམ་བློའི་ནང་ལ་ཡ་ད་ཕྱི་རྒྱལ་སྤྱི་འཐུས་རྒྱུན་ལས་ནང་ལ་སླེབས་པ་ར་ཅིག་ཡིན་ན་ད་ལོ་5་གི་དུས་ཡུན་རེད་བ། ཙམ་པ་ལ་ཕྱི་རྒྱལ་སྤྱི་འཐུས་ད་ལྟའི་ཆ་ལ་ལྔ་ཡོད་དུས་ཙམ་པ་ལ་ལོ་གཅིག་ཅིག་ང་ཚོ་སྐོར་ར་བརྒྱབ་ནས་བསྡད་ཡ་ཁ་ཅིག་ད་ང་ཚོ་ཁས་ལེན་དང་མ་སོང་ན་ང་ཚོ་ལྔ་ནང་ལ་བྱུང་བ་རེད། ད་ང་ཚོའི་ཁ་ལ་ལགས་སོ་སོང་ཙང་འོ་ད་འོ་འདི་ཡིན་པ་ཤེས་སོང་། ང་ཚོ་འདི་སྒང་ལ་ཡ་འབད་བརྩོན་བྱེད་དང་བྱེད་བཞིན་པ་ཅིག་ཡིན་པ་སོང་ཙང་ད་མ་འོངས་པ་ད་སྐབས་18་ནང་ལ་སྤྱི་འཐུས་གསར་པ་ཕེབས་པ་ར་ཅིག་ཡིན་པ་ནས་ཁོང་ཚོའི་ངོས་ནས་འདི་འདྲས་ཅིག་ཏན་ཏན་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། འོ་གང་ཡིན་ཟེར་ན་ད་ཁོ་ཐོབ་ཐང་སྐད་ཆ་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁོ་འདྲ་མཉམ་ཡོང་མཁན་དང་དམངས་གཙོ་ཚད་ལྡན་ཞིག་ཡོང་མཁན་ཐོག་ཆེད་དུ་ལ་ད་གྲོས་ཚོགས་ཀྱི་གྲུབ་ཆ་ག་རེ་རེད། གྲོས་ཚོགས་ཀྱི་གྲུབ་ཆ་དེ་ཆོལ་ཁ་ཆོས་ལུགས་དང་ཕྱི་རྒྱལ་སྤྱི་འཐུས་ཀྱི་གྲུབ་ཆ་རེད་བ། ད་ལྟ་རེད་འདི་གྲུབ་ཆ་དེ་ད་དངོས་གནས་བྱས་ན་རྒྱུན་ལས་ནང་ལ་དགོས་ཀྱི་ཡོད་རེད་བ། ད་ག་རང་ད་ཡིན་ནའི་རྒྱུན་ལས་ནང་ལ་ཆོལ་ཁ་ཡོད་རེད། ཆོས་ལུགས་ཡོད་རེད། ཕྱི་རྒྱལ་སྤྱི་འཐུས་ཡོད་མ་རེད། སོ་འདི་འདྲའི་གི་ཆ་ནས་དམངས་གཙོ་གི་བཅའ་ཁྲིམས་གཞིར་བཟུང་ད་ཡིན་པ་ནས་ཏག་ཏག་རེད་ཅིག་འདི་གི་མེད་པ་བཟོ་འདྲ་ཅིག་ཡོད་རེད་ད། རེད་རེད། ཁ་སང་ང་དང་བླ་རུང་ལ་མཉམ་དུ་འདི་གང་བཀའ་མོལ་མང་པོ་ཞུས་བྱུང་ཙང་ཁོ་རང་འདི་གང་དམིགས་བསལ་ཉམས་ཞིབ་གནང་སྙན་ཐོ་བཏོན་དེ་འདྲའི་ཆེད་དུ་འདི་གང་བཀའ་མོལ་གནང་མང་པོ་ཞུས་ཤིག་འདུག་ད་ལྟའི་གི་ང་ཚོ་གི་ད་འཇིགས་མེད་ལགས་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཕེབས་བྱས་ལོ་5་བཞུགས་བྱས་ཕྱག་ལས་གནང་ཡོད་དུས། ཕལ་ཆེར་གནས་སྟངས་དེ་ང་ཚོ་ལས་གསལ་བ་ར་ཞིག་ཤེས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་ག་རེ་མཐོང་གི་ཡོད་ལབ་ན་ཐད་གཏོང་དང་དེ་ཚོ་མཐོང་བསྡད་ཀྱི་ཡོད་རེད། ང་ཚོ་མི་མང་ཚོ་མཐོང་བ་ལ་མཐོང་བ་དེ་ལྟ་བ་ཡིན་པས་ན། སྤྱི་འཐུས་ལྷན་ཚོགས་དེ་འཁྲུག་ཆ་དོད་པོ་ཞེ་པོ་འདུག་བསམ་ཡ་ཅིག་ར། ཨ་ནི་ཐག་གཅོད་འདྲ་ཞིག་ག་རེ་གནང་པ་ཡིན་པས་ན་ག་དུས་ཡིན་ན་ཡང་ཆོལ་ཁ་ཆོས་ལུགས་དང་ལུང་ཚན་དང་འདིའི་ངོས་ནས་ཐག་གཅོད་ཞིག་ཆགས་ཀྱི་འདུག་དཔེར་ན་ང་ཚོ་གི་ཚོགས་གཙོ་ཚོགས་གཞོན་བདམས་པ་ཡིན་པ་ཡིན་ན་རེད། ཅིག་གནས་སྟངས་ག་འདྲ་རོ་ཞིག་ན་དེ་འདྲ་མང་པོ་ཞེ་པོ་ཞིག་ཡོང་གི་འདུག་འཇིགས་མེད་ལགས་མུ་མཐུད་ནས་ལོ་5་ཕེབས་པ་ཡིན་ན་ད་དེ་ཚོ་སྒང་ལ་དངོས་གནས་ཁོ་རང་ཤུགས་རྒྱག་ག་རེ་རེ་ཞུ་ཡོད་དགོངས་གནང་གི་འདུག་རེད་རེད། ད་ང་ཚོ་ཕྱི་ལོགས་ནས་ལྟ་དུས་ཙམ་པ་ལ་དེ་འདྲའི་འདྲ་བོ་ཞིག་མཐོང་མ་སྲིད་པ་རེད་མི་འདུག་ང་རང་ཡིན་པ་ནས་ད་དེ་བ་ས་གནས་ཁག་དེ་བ་འཚམས་གཟིགས་འགྲོ་བའི་སྐབས་སུ་མི་མང་ནང་ལ་བསམ་ཚུལ་ད་ག་རང་ཡོང་གི་འདུག་བ། ག་དུས་ཡིན་ནའི་ད་ཅིག་ཁྱེད་རང་ཚོ་ནང་ལོགས་ལ་ཡ་ཅིག་འཁྲུག་པ་རྐྱང་རྐྱང་རྒྱག་བསྡད་ཀྱི་འདུག་ལབ་ཡ་བཟོ་འདྲ་ཅིག་ད་ཨ་ནི་ཆོལ་ཁ་གི་ད་ཅིག་ཡིན་འདྲའི་གི་ཞེན་ཁོག་ཤུགས་ཆེན་པོ་ད་དེ་འདྲའི་གི་སྐད་ཆ་ཡིན་འདྲ་ཡོང་གི་འདུག་བ། ད་ཡིན་ནའི་ང་ཚོ་ཏོག་ཙམ་ཞིག་གཏིང་ཟབ་པོ་དང་ཞིབ་ཚགས་པོ་ཅིག་བལྟ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། གང་ཡིན་ཟེར་ན། ང་ཚོ་ད་གནད་དོན་མང་པོ་ཅིག་སྒང་ལ་ང་ཚོ་བསམ་ཚུལ་མཐུན་པ་ཡོང་གི་ཡོད་རེད་གྲོས་ཚོགས་ནང་ལ། དཔེར་ན། ད་ཁྲིམས་སྒྲིག་གི་ཐོག་ནས་ཡིན་པ་ནས་ད་ཁྲིམས་སྒྲིག་གི་གྲོས་ཚོགས་ནང་ལ་སླེབས་ཡ་གི་ལམ་ཁ་གསུམ་ཞིག་འདུག་བ། སྤྱི་འཐུས་སྒེར་གྱི་ངོས་ནས་སླེབས་ཡ་གཅིག་རེད། སྤྱི་འཐུས་རྒྱུན་ལས་ངོས་ནས་རེད། བཀའ་ཤག་གི་ངོས་ནས་རེད། དེ་འདྲའི་གི་ཆ་ནས་གང་ལྟར་བརྒྱུད་རིམ་གཅིག་གི་ཐོག་ནས་ད་ལན་ང་ཚོའི་སྐབས་17་པའི་སྐབས་ལ་ཁྲིམས་སྒྲིག་མང་ཆེ་བ་འགྲོ་ཡོད་རེད་ད། མང་ཆེ་བ་90%་ལྷག་ཙམ་འགྲོ་ཡོད་རེད། ད་དུས་ཙམ་པ་ལ་ཡང་གནད་དོན་ཁ་ཤས་ལ་ང་ཚོ་བསམ་ཚུལ་མ་མཐུན་པ་ཡོང་བའི་རྐྱེན་གྱིས་ཨ་ནི་ཡོད་རེད་བ། འགྲོ་མ་ཐུབ་པའི་གནས་སྟངས་ཡོང་གི་འདུག་ད་དུས་ཙམ་པ་ལ་མང་ང་ལ་གནད་དོན་མང་ང་སྒང་ལ་ཆོལ་ཁ་གསུམ་ཆའི་གི་རེད་བ་འཐུས་མི་ཚོ་གི་རྒྱབ་སྐྱོར་བྱེད་བྱེད་འགྲོ་བའི་གནས་སྟངས་ཡོང་གི་ཡོད་རེད་བ། དེ་གཅིག་རེད། ད་བསམ་ཚུལ་མ་མཐུན་པ་དེ་བསམ་ཚུལ་མ་མཐུན་པ་རང་རེད་མ་གཏོགས་འདི་ཡང་ཁོ་གཅིག་ཆོལ་ཁ་གི་གནད་དོན་ཡིན་འདྲ་རེད་ཞེས་ངས་དངོས་གནས་ཡིན་འདྲ་དྲན་གྱི་མི་འདུག་རེད་བ། གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་གྲོས་ཚོགས་དེ་ད་བགྲོ་གླེང་བྱེད་སའི་གི་སྡིངས་ཆ་ཅིག་རེད་བ། ང་ཚོ་ག་རེ་རེད། ང་ཚོ་ལྗིད་མཉམ་སྟངས་འཛིན་རེད། ཨ་ནི་ང་ཚོ་ཕ་གིའི་ད་ཅིག་ཕྱི་ཟླ་3་པའི་གྲོས་ཚོགས་སྐབས་ལ་ཡ་ད་ལྟ་དངུལ་རྩིས་བཀའ་འཁྲོལ་བཀའ་ཤག་ནས་སླེབས་ཀྱི་རེད། ཨ་ནི་འདི་ང་ཚོ་དངུལ་རྩིས་བཀའ་འཁྲོལ་གཏན་འབེབས་བྱེད་ཡ་དེ་ཚོ་རེད། ཨ་ནི་ཕྱི་ཟླ་9་པའི་གྲོས་ཚོགས་སྐབས་ལ་ཡ་ཨ་ནི་ལས་ཀ་ག་རེ་བྱེད་འདུག་ཤེས་མི་འདུག་ལྟ་ཡ་བྱེད། ཨ་ནི་འདི་སྒང་ལ་ཡ་དྲི་བ་དྲི་ཡ་ད་ཨ་ནི་ཅིག་ཡོད་རེད་བ། འདི་འདྲ་གི་གནས་སྟངས་རེད་ར། ཁོ་བརྒྱུད་རིམ་དེ་རེད། འདི་འདྲའི་སྐབས་ལ་ཡ་ཨ་ནི་ང་ཚོ་གྲོས་ཚོགས་ཉི་མ་10་ཚུགས་ཀྱི་ཡོད་རེད། ཨ་ནི་སྐབས་སྐབས་ལ་ཡ་ཏིས་ཅིག་ཡོད་རེད་བ། ཡར་ཙམ་མར་ཙམ་མཐོ་ཙམ་མར་ཙམ་འདྲ་ཡོང་གི་ཡོད་རེད། དེ་ནས་དུས་ཚོད་མང་ང་དེ་དངོས་གནས་བགྲོ་གླེང་འདི་ཚོ་དངོས་གནས་ཚད་མཐོ་པོ་དང་ཡག་པོ་ཅིག་ཡོང་གི་འདུག་ཨ་བསམ་བསམ་པ་ཅིག་ང་ལ་དེ་འདྲ་ཚོར་བ་ཡོད་རེད་བ། ནས་ད་ང་ཚོ་ད་ཐད་ཀར་རྒྱང་སྲིང་བྱས། ཨ་ནི་ཏིས་རྙོག་དྲ་ཏིས་བྱུང་ན་ལམ་སང་འདི་མར་བཀོག་བྱས། ཨ་ནི་མར་བཏང་དུས་ཙམ་པ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་འདི་གི་ཡ་ཨོ་དཔེ་ཤུགས་ཆེན་པོ་འགྲོ་བྱས། ཨ་ནི་མི་མང་ནང་ལ་ཚོར་བ་འདི་འདྲ་ཡོང་གི་འདུག་བ། ཡིན་ནའི་ད། རེད་རེད། ད་འདི་ཉི་མ་10་ནང་ལ་ད་སྐར་མ་10་ཟིན་གྱི་རེད། ད་འདི་འདྲ་གི་ཅིག་ཡོད་རེད་བ། ཅིག་ཡར་ཙམ་མར་ཙམ་མཐོ་ཙམ་མར་ཙམ་འགྲོ་ཡ་དེ། ད་ཡིན་ནའི་དུས་ཚོད་མང་ང་དེ་ང་ཚོ་ག་བ་ལ་བཏང་ཡོད་རེད། དངོས་གནས་རང་བགྲོ་གླེང་སྒང་ལ་བཏང་ཡོད། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་མི་མང་ཚོ་ངོས་ནས་མི་ལ་ཏིས་ཅིག་ཡོད་རེད་བ། ཅིག་དགོངས་པ་ཅིག་བཞེས་པའི་སྐབས་ལ་ཡ་དེ་རྒྱ་ཆེ་ཞིག་ཡོད་རེད་བ། བཏང་དགོས་དེ་གལ་ཆེན་པོ་རེད་ཤག་ཡིན་ནའི་ཏན་ཏན་ང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་ངས་ཞུ་རྒྱུ་བྱུང་། ང་ཚོ་ངོས་ནས་ཡིན་པ་ནས་ཅིག་ཡོད་རེད་བ། ཅིག་ད་བགྲོ་གླེང་ནང་ལ་མཉམ་ཞུགས་བྱེད་པའི་སྐབས་སུ་ཡིན་པ་ནས་ཐག་གཅོད་བྱེད་པའི་སྐབས་སུ་ཡིན་ནའི་རྒྱ་ཆེ་བསམ་བློ་བཏང་བྱས་རེད་བ། བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ནས་ང་ཚོ་ད་མི་མང་མང་པོ་ཅིག་ལྟ་དུས་ཙམ་པ་ལ་ནི་རང་བཞིན་གྱི་ཏིས་ཅིག་ད་བློ་ཕམ་ཡོང་ཡས་ཀྱི་གནས་ཚུལ་འདི་འདྲ་ཡོང་གི་འདུག་བ། འོ་དེ་འདྲས་མ་ཡོང་ཡས་ཆེད་དུ་ཚང་མ་ལ་འགན་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ང་ད་ཆོལ་ཁ་དང་སོ་སོ་རང་ཉིད་འདྲ་བོ་ཡིན་ན་ད་ལོ་ལྔའི་གི་དུས་ནང་ལ་དངོས་གནས་བློ་ཟུར་དུ་གནས་བྱས་ལས་ཀ་བྱེད་ཡིན་བསམ་བསམ་ལ་ཅིག་ང་དེ་འདྲས་ཡོད་རེད་བ། གང་ཡིན་ཟེར་ན་ད་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཆོལ་ཁ་གི་ཚབ་བྱས་ནས་སླེབས་ཡོད་མ་རེད་བ། བྱང་ཨ་རིའི་མི་མང་དང་བཙུན་པ་ཆོལ་ཁ་གསུམ་གྱི་མི་མང་གི་འོས་འཕེན་བྱས་རྒྱབ་སྐྱོར་བྱེད་བྱས་སླེབས་དུས་ཙམ་པ་ལ་ད་ག་རང་མཚོན་ཐུབ་ཡག་གི་འབད་བརྩོན་བྱེད་ཡིན། ཡིན་ནའི་སྐབས་སྐབས་ད་ཡིན་འདྲས་མཐོང་ཚུལ་འདྲ་ཡོང་གི་འདུག་གང་ཡིན་ཟེར་ན་ད་ཕ་གི་ལ་བསམ་ཚུལ་ད་ཡིན་འདྲས་ཁག་གཉིས་བྱས་བྱས་ཡོང་བའི་སྐབས་ལ་སྐབས་རེ་འདི་ཕྱོགས་ཕྱོགས་ངན་དུ་བསམ་ཚུལ་མཐུན་པ་ཡོང་གི་རེད། མཚམས་མཚམས་འདི་ཕྱོགས་ཕྱོགས་ངན་དུ་བསམ་ཚུལ་མཐུན་པ་ཡོང་གི་རེད་བ། ཡིན་ནའི་ད་འདི་ཆོལ་ཁ་གི་སྐད་ཆ་མ་རེད་བ། འདི་གནད་དོན་སྒང་ལ་འགྲོ་གི་ཡོད་རེད་མ་གཏོགས་འདི་ཁོ་སུ་ལག་པ་བརྐྱང་གི་འདུག་ཁོ་ག་པར་འགྲོ་གི་ལབ་འདི་རྩ་བ་ཉིད་ནས་ཡོད་མ་རེད། གནད་དོན་ཨི་ཤུ་བེ་སི་རེད་བ། ཨི་ཤུ་བེ་སི་འདི་གནད་དོན་འདི་གིས་ང་ཚོ་སྤྱི་པ་ལ་ཐུགས་སྨན་གསོས་ས་རེད་དམ་མ་རེད། ད་རྩ་དོན་ལ་ཡ་ཐུགས་སྨན་གསོས་ས་རེད། སྒྲིག་འཛུགས་བཏང་ན་རྒྱ་ཆེ་ས་ནས་བོད་དོན་ཐོག་ལ་ཡ་རེད་བ། འདི་བསམ་བློ་འཁྱེར་བྱས་ཨ་ནི་སོ་སོ་ངོས་ནས་གྲོས་ཚོགས་ནང་ལ་ཡ་ཆ་ཤས་ལེན་པའི་སྐབས་ལ་ད་ག་རང་བསམ་བློ་འཁྱེར་བྱས་ཆ་ཤས་ལེན་གྱི་ཡོད། མཉམ་ཞུགས་བྱེད་ཀྱི་ཡོད་ཞུ་བ་ཡིན། ངེད་ཀྱིས་བཀའ་འདྲི་ཞིག་འདི་ཞུ་འདོད་བྱུང་སོང་། ད་དཔེར་ན་ང་ཚོ་ཁྲིམས་ཁང་གི་སྒང་ཞིག་ན་ད་ཁྲིམས་ཀྱི་ངོ་ཤེས་སུ་མོ་ཊོ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་སྤྱི་འཐུས་སྐབས་17པ་གི་འདི་མེད་པ་བཟོས་བཞག་འདུག་མེད་པ་བཟོས་ཤག་ད་ལྟ་ཁྲིམས་ཀྱི་ངོ་ཤེས་ད་སུ་མོ་ཊོ་ད་དེ་ཚོ་ཡོང་གི་ཡོད་མ་རེད། ད་ང་ཚོ་ཕྱི་ལོགས་དེ་ཉིད་མི་གཅིག་གི་མི་མང་གཅིག་གི་བསམ་བློ་བཏང་བ་ཡིན་པ་ཡིན་ན་སུ་མོ་ཊོ་དེ་བེད་སྤྱོད་བཏང་བ་ལ་བརྟེན་བྱས་སུ་མོ་ཊོ་དེ་མེད་པ་བཟོ་རྒྱུ་རེད། དེ་གི་བསམ་ཚུལ་ཅིག་ཡོང་མཁན་མང་པོ་འདུག་ང་ད་ལྟ་འདི་ང་བཀའ་མོལ་ཞུ་ཡ་ཁ་ཤས་བྱུང་སོང་དྲ་ཐོག་ལ། ད་ད་ལྟའི་བར་དུ་གི་དེ་བར་དུ་གི་ཅིག་ཐག་གཅོད་གནང་སྟངས་ཡིན་ན་རེད། ཅིག་བཅའ་ཁྲིམས་ཁྲིམས་སྒྲིག་བཟོ་སྟངས་ཡིན་ན་རེད། མང་པོ་ཞེ་པོ་ཞིག་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟའི་གི་སྤྱི་འཐུས་རྣམ་པ་གི་དགོངས་པ་བཞེས་སྟངས་དེ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སྒང་འགྲོ་གི་མེད་འགྲོ་བསམ་ཡ་གི་དེ་བསམ་ཚུལ་དེ་ཡོང་གི་འདུག་ད་ལྟ་འཇིགས་མེད་ལགས་ཀྱིས་སྒང་ལ་དེ་གསུངས་སོང་། དེ་ལ་ཡང་ད་ལྟའི་སྲིད་སྐྱོང་གིས་ད་ང་ཚོ་བཀའ་ཤག་ངོས་ནས་ཅིག་བསྐྱར་བཅོས་དང་ཁྲིམས་འཆར་དང་ག་ཚོད་འཁྱེར་བ་ཡིན་པས་ན་ད་དེ་ཚོ་འགྲོ་ཡ་ཁག་པོ་ཞེ་པོ་འདུག་ལབ་ཀྱི་དེ་འདྲའི་བཀའ་ཅིག་གནང་བྱུང་ཞེས་ད་ལྟ་གོ་ཡ་འདུག་ཨོ་དེ་འདྲ་ཡིན་དུས། སུ་མོ་ཊོ་དེ་ལ་བརྟེན་བྱས་ང་ཚོ་གི་སྤྱི་འཐུས་ལྷན་ཁང་དང་ཁྲིམས་ཞིབ་ཁང་དང་དམངས་གཙོ་ཀ་བ་གསུམ་གྱི་ལྗིད་མཉམ་སྟངས་འཛིན་དེ་མུ་མཐུད་ནས་འགྲོ་གི་ཡོད་ཞེས་དགོངས་ཀྱི་འདུག་ད་སུ་མོ་ཊོ་ལབ་ཡ་དེ་ཡོད་རེད་བ། ཨ་ལེ་དེ་ད་རྒྱ་གར་འདྲ་བོ་ཅིག་ན་དེ་དམིགས་བསལ་འདྲ་བོ་ཅིག་རེད་འདུག་བ། ཞེས་ལུང་པ་མང་པོ་ཅིག་ལ་སུ་མོ་ཊོ་ཡོད་པ་ཅིག་ངས་ཁོ་ནས་དེ་འདྲ་ཅིག་མཐོང་མ་སོང་། དཔེར་ན་ཨ་རི་འདྲ་བོ་ཡིན་ན་ངས་སུ་མོ་ཊོ་ཡོད་པ་ཅིག་ངས་ཕལ་ཆེར་ངས་ཤེས་ཀྱི་མེད། ཁྱེད་ཚོ་ཡུ་རོ་EU་UK དེ་བ་ལ་ག་འདྲ་ཡིན་ན་རེད་བ། མང་པོ་ཅིག་ལ་དེ་སུ་མོ་ཊོ་དེ་མི་འདུག་ཨ་ནི་རྒྱ་གར་ལ་ཡིན་པ་ནས་སུ་མོ་ཊོ་དེ་སྒང་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་དེ་སུ་མོ་ཊོ་དེ་ཡང་བེད་སྤྱོད་བཏང་ཕྱོགས་ཀྱི་ཐོག་ནས་ཡོད་རེད་བ། རེད་རེད་རེད། ཤུགས་ཆེན་པོ་འགྲོ་གི་འདུག་བ། སོང་ཙང་ད་ལྟ་ང་ཚོའི་ངོས་ནས་དགོངས་པ་བཞེས་ཕྱོགས་དེ་ང་ཚོའི་གི་ད་སྒྲིག་འཛུགས་དེ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཤིག་རེད་བ། བཙན་བྱོལ་གཞུང་ཅིག་རེད། ང་ཚོ་རྒྱལ་ཁབ་ཅིག་གི་འོག་ལ་ཡང་ང་ཚོ་བསྡད་ཀྱི་ཡོད་རེད་བ། ཨ་ནི་འཐབ་རྩོད་རྩོད་མཁན་གྱི་སྒྲིག་འཛུགས་དང་ཨ་ནི་འཐབ་རྩོད་རྩོད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་རྒྱལ་ཁབ་གཞན་དང་གཞན་ག་རེ་ཟེར་བ་གཞུང་གཞན་དག་གཞི་བཟུང་ང་ཚོ་འགྲོ་ཐུབ་ཡ་དཔེ་ཁག་པོ་རེད། དཔེ་ཁག་པོ་རེད། དཔེར་ན་ང་ཚོ་ད་བཅའ་ཁྲིམས་སོ་སོའི་མགོ་སྒང་ལ་བཞག་བྱས་ང་ཚོ་འགྲོ་གི་ཡིན་ཟེར་བྱས་ལབ་ཀྱི་ཡོད་རེད་བ། ཡིན་ནའི་ད་ང་ཨ་རི་འདྲ་བོ་ཡིན་ན་ངས་ཨ་རི་གི་བཅའ་ཁྲིམས་དེ་ངས་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད་བ། རྒྱ་གར་ད་ག་རང་རྒྱ་གར་ལ་དཔེར་ན་གཞིས་ཆགས་ཅིག་ནང་ལ་བསྡད་པའི་སྐབས་སུ་ཨ་ནི་ང་ཚོ་ཕ་གིར་གཞིས་ཆགས་ཀྱི་སྒྲིག་གཞི་བཟོས་བྱས་ཁང་པ་ཐོག་བརྩེགས་གཉིས་མ་གཏོགས་གསུམ་བརྒྱབ་ཆོག་གི་ཡོད་ལབ་ཀྱི་སྒྲིག་གཞི་བཟོས་པ་ཆགས་ཤག་རེད་བ། གཞིས་ཆགས། རེད་རེད། ས་གནས་དེ་གི་ཁྲིམས་རྒྱ་གར་གྱི་ཁྲིམས་གཉིས་མ་གཏོགས་བརྒྱབ་ཆོག་གི་མེད་ལབ་ན། ག་པར་སྲུང་བརྩི་བྱེད་ཀྱི་ཡིན་པས། སུ་ལ་སྲུང་བརྩི་བྱེད་དགོས་རེད། རྒྱ་གར་གྱི་ཁྲིམས་དེ་སྲུང་བརྩི་བྱེད་དགོས་རེད་བ། ང་ཚོ་རེད་བ། ཡུལ་དེ་གི་ཁྲིམས་དེ་སྲུང་བརྩི་བྱེད་དགོས་རེད་བ། དང་པོ། རེད་རེད་རེད། གནས་སྟངས་ཀྱི་ཐོག་ནས་རེད་བ། ང་ཚོའི་གཞུང་དེ་བཙན་བྱོལ་གཞུང་ཅིག་ཡིན་པ་དང་ང་ཚོ་སྐྱབས་བཅོལ་གྱི་གནས་སྟངས་དང་བཙན་བྱོལ་གྱི་གནས་སྟངས་ཡིན་པ་དེ་ང་ཚོ་ཚང་མས་དགོངས་པ་བཞེས་དགོས་རེད། དེ་འདྲའི་གི་ཆ་ནས་དེ་སྔ་ད་སུ་མོ་ཊོ་གི་གནས་སྟངས་ཀྱི་ཐོག་ལ་ཡིན་པ་ནས་ད་གནས་ཚུལ་མང་པོ་བྱུང་ཡོད་རེད་བ། ཤུགས་རྐྱེན་མང་པོ་བྱུང་བའི་སྐབས་ལ་ད་བསམ་ཚུལ་ད་ག་རང་སླེབས་ཡོད་རེད། ཁ་ཤས་ཀྱིས་གསུངས་ན་ད་འདི་བེད་སྤྱོད་ལོག་པ་འགྲོ་ས་རེད་ད་ལབ་ཡ་ཞིག་ཡོད་རེད་བ། སྐབས་རེ་སྐབས་རེ་ནི་ཡོང་ས་རེད། འོ་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་བགྲོ་གླེང་ཅིག་བྱུང་བྱས་ད་རིང་བརྒྱུད་རིམ་ཅིག་འགྲོ་རེད་བ། ཙང་ད་རིང་ཐག་གཅོད་འདུག་བྱུང་སྟངས་འདི་འདུག་རེད་མ་གཏོགས་ཡང་འདི་ཁོ་ཆོལ་ཁ་དང་འདི་འདྲའི་གི་ཡང་ད་འདི་སྒང་ལ་རེད་ངའི་ངོས་ནས་འདི་འདྲ་ཅིག་དྲན་གྱི་མི་འདུག་རེད་རེད། ངེད་ཀྱིས་ད་ལྟ་སུ་མོ་ཊོ་དང་ཁྲིམས་ཀྱི་ངོ་ཤེས་ཚོ་ག་ཞིག་ནས་གལ་ཆེན་པོ་མཐོང་དགོས་ལབ་པ་ཡིན་པས་ན། མི་མང་ཉམ་ཆུང་། མི་མང་ཞུ་གཏུག་བྱེད་མ་ཐུབ་མཁན་ཅིག་དཔལ་འབྱོར་མེད་མཁན་རྒྱབ་རྩ་མེད་མཁན་ཞིག་ཡིན་པ་ཡིན་ན། ཞུ་ཡ་གི་བརྒྱུད་རིམ་དང་དངུལ་དང་དཀའ་ངལ་མང་པོ་ཞེ་པོ་ཞིག་ཡོད་ར། ད་ཁ་སང་སྦེང་ལོར་གྱི་གནས་སྟངས་ལ་རྒྱ་གར་གཞུང་གིས་བུ་མོ་ཅིག་བཙན་མེད་བཏང་བ་ལ་རྒྱུ་མཚན་བསྟན་བྱས་ཁྲིམས་ཁང་གི་ངོ་ཤེས་ཁ་བསྡུར་གནང་ཡ་ཞིག་ཡོད་ར། འོ་དེ་འདྲའི་ནང་ང་ཚོ་བོད་པ་ནང་ལོགས་ལ་ཡ་ཅིག་དེ་ཚོ་ཡོད་པ་ཡིན་པ་ཡིན་ན་དགེ་མཚན་ནི་མང་པོ་ཞིག་འདུག་བསམ་ཡ་གི་འདི་བསམ་ཚུལ་དེ་ཡོང་གི་འདུག་ད་བསམ་ཚུལ་ཡང་མཐུན་མ་མཐུན་མང་པོ་ཞིག་ཡོང་ཆོག་གི་རེད་བ། ད་འཇིགས་མེད་ལགས་ང་གཉིས་ཀྱི་དུས་ཚོད་མང་པོ་ཞིག་མི་འདུག་གཅིག་དེ་ངས་གཅིག་མཚུངས་ཀྱི་བཀའ་འདྲི་འདི་ཞུ་བསྡད་ཀྱི་ཡོད། ད་དཔེར་ན་ད་ཕལ་ཆེར་ངེད་ཀྱིས་ད་ལྟ་བར་དུ་མི་20་ལྷག་བཅར་འདྲི་ཞུས་ཡིན། ཚང་མ་ལ་གཅིག་མཚུངས་ཡིན། འཇིགས་མེད་ལགས་ཁྱེད་རང་གི་སྒེར་གྱི་ཕལ་ཆེར་དགོངས་པ་བཞེས་སྟངས་དེ་བོད་ཀྱི་སྲིད་བྱུས་དེ་ཕལ་ཆེར་རང་བཙན་ཡིན་གྱི་རེད། ད་དེ་མིན་པ་ཡིན་ན་གསུང་རོགས་གནང་། ཡིན་ན་ཡང་ད་སྤྱི་འཐུས་ལྷན་ཁང་དེ་ང་ཚོ་དབུ་མའི་ལམ་གྱི་ད་སྲིད་བྱུས་ཤིག་ནང་འགྲོ་བསྡད་ཀྱི་ཡོད་རེད། ད་ངས་དེ་ག་འགྲེལ་པ་ནམ་རྒྱུན་མང་པོ་ཞིག་ཡོད། ད་ང་དུས་ཚོད་མེད་དུས་ད་ཁྱེད་རང་གི་དགོངས་པ་བཞེས་སྟངས་ཤིག་ནང་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་ནས་འགྲོ་དགོས་ཡ་ཞིག་དགོངས་ཀྱི་འདུག་ཡང་མིན་ན་རང་བཙན་ཡིན་ན་རེད། ཅིག་སྲིད་བྱུས་གཞན་པ་ཞིག་གི་ངོས་ནས་ང་ཚོ་ཤུགས་རྒྱག་དགོས་ཡ་ཞིག་དགོངས་ཀྱི་འདུག་ཁ་ཤས་ན་ད་ང་ཚོ་དེ་རྒྱུ་མཚན་མང་པོ་ཡོད། 2010་ནས་ང་ཚོ་རྒྱ་ནག་མཉམ་དུ་ཐད་ཀར་འབྲེལ་བ་བྱུང་ཡོད་མ་རེད། ཨ་རི་གི་སྲིད་བྱུས་ཚོ་འགྱུར་བ་མགྱོགས་པོ་ཞེ་པོ་འགྲོ་གི་འདུག་ད་ཨི་རན་གྱི་ནང་གི་གནས་སྟངས་རེད། གྷི་རིན་ལེན་གྱི་གནས་སྟངས་རེད། ཨ་ནི་ཁ་སང་ཝེ་ནེ་ཛུ་ལ་གནས་སྟངས་ཚོ་ལ་ཨ་རི་གི་ཊྲམ་དང་ཚོ་ལྟ་སྟངས་ཅིག་ཡོད་ར། འོ་དེ་མང་པོ་ཞིག་ཡོང་གི་འདུག་དེ་ཡིན་དུས་འཇིགས་མེད་ལགས་ཀྱིས་དེ་དགོངས་པ་བཞེས་སྟངས་དེ་ག་འདྲ་ཡིན་ན། ད་ང་ཚོ་མུ་མཐུད་ནས་ཞིག་འགྲོ་དགོས་དགོངས་ཀྱི་འདུག་གས། ད་ད་ལྟ་འདི་རེད་ཤག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ད་ལྟ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་འདི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟ་ཨ་རི་ནང་ལ་ཡིན་པ་ན་ཨ་རི་གི་ད་ཉེ་བའི་ཆར་ནས་ད་ལྟ་ང་ཚོ་བོད་རྒྱ་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་ཡོད་རེད་བ། འདི་ནང་ལ་ཡ་གནད་དོན་གཅིག་ག་རེ་ཡོད་རེད་ལབ་ན། བོད་མི་ཚོ་གི་ད་རང་ཐག་རང་གཅོད་ཀྱི་སྐད་ཆ་བཤད་ཡོད་རེད། འདི་དེ་སྔ་ཡ་བཤད་ཡོད་རེད། ད་རིང་ནང་ལ་ཡ་ཁ་གསལ་ཡོད་རེད། Self Determination ལབ་ཀྱི་རེད་བ། འདི་འདྲ་ཅིག་རེད། ཨ་ནི་རྒྱ་གར་གྱི་ད་ཅིག་མཐོང་ཚུལ་དང་ལྟ་ཚུལ་ཅིག་ཡོད་རེད། ལངས་ཕྱོགས་ཅིག་ཡོད་རེད་བ། དེ་འདྲའི་གི་ཆ་ནས་ཨ་ནི་གནས་སྟངས་ཅིག་རེད། ད་ང་རང་ཚོ་ངོས་ནས་ད་ལྟ་ཁྱེད་རང་ཚོ་ངོས་ནས་2010་ནས་བྱས་བྱས་ང་ཚོ་ད་འབྲེལ་བ་ཅིག་ད་ཆད་པ་རེད་བ། འབྲེལ་བ་ཡོད་མ་རེད། དེ་ནས་ད་2010་ནས་2001་ནས་བྱས་བྱས་འགོ་བཙུགས་རེད་བ། སྐབས་དེ་དུས་ཡིན་ནའི་ རེད་རེད། བར་ལམ་ཅིག་གོ་ག་རེ་ཟེར་དགོས་རེད། འབྲེལ་བ་ཆད་བྱས་དེ་ནས་མར་འགོ་བཙུགས། དེ་ནས་མར་ཐེངས་མ་ཁ་ཤས་ཤིག་ང་ཚོ་ཡར་ཙམ་མར་ཙམ་ད་ང་ཚོ་ཡར་མར་སྐད་ཆ་བཤད་ཡ་གི་འདྲ་ཅིག་གྲོས་མོལ་གྱི་ད་རྣམ་པའི་ཐོག་ནས་སྐད་ཆ་བཤད་ཡ་བྱས། འདི་ནས་མར་2010་ནས་ཆད་པ་རེད། ད་ད་ལྟའི་ཆ་ལ་ད་ང་ཚོ་སྐད་ཆ་བཤད་ས་གི་ད་ཅིག་ག་རེ་ཟེར་གནས་སྟངས་ཅིག་གསལ་པོ་ཞིག་ཡོད་མ་རེད། ད་རྒྱབ་ནས་རྒྱབ་ལོགས་ནས་ད་ང་ཚོ་འདི་འདྲ་བཤད་ཀྱི་ཡོད་པའི་གི་གནས་ཚུལ་འདི་གོ་ཡ་འདུག་ད་ཡིན་ནའི་འདི་མི་འདུག་བ། རེད་རེད། ལགས་ལགས། འདི་ཙམ་པ་ལ་2008་ཀྱི་ཕལ་ཆེར་དམིགས་བསལ་ཚོགས་ཆེན་ཡིན་པས། 2008་རེད་7་ལ་རྡ་རམ་ས་ལ་ལ་དམིགས་བསལ་ཚོགས་ཆེན་ཅིག་ཚུགས་སོང་བ། འདི་ནང་ལ་ཁོ་ཚོ་གྲོས་ཆོད་ཅིག་བཞག་བྱས་གང་ལྟར་ལོ་10་གི་དུས་ཚོད་ཅིག་སྤྲོད་དགོས་འདུག་ཨ་ནི་ལོ་10འི་ནང་ལ་ང་ཚོ་ད་གྲོས་མོལ་དང་འདིར་བསྐྱར་གསོ་མ་བྱུང་ན་ཡང་ང་ཚོ་བསྐྱར་ཞིབ་ཅིག་བྱེད་དགོས་འདུག་ལབ་ཅིག་ཡོད་རེད་བ། འོ་འདི་ད་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དམིགས་བསལ་ཚོགས་ཆེན་གྱི་གྲོས་ཆོད་དེ་ཡོད་རེད་བ། དེ་ལག་ལེན་བསྟར་ཡ་ད་ད་ལྟའི་དུས་ཚོད་ལ་ད་ང་ཚོ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་ཆ་ཚང་ཅིག་ང་ཚོ་བསྐྱར་ཞིབ་བྱེད་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་ད་ལྟ་འདི་ནང་ལ་ད་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་ད་ལྟ་ཚུད་བསྡད་ཡོད་རེད་བ། སོང་ཙང་འདི་འདྲའི་གི་ཐོག་ནས་རི་བིའུ་ཅིག་བྱེད་ཡ་ཅིག་གལ་ཆེན་པོ་རེད་བ། ད་ང་ཚོ་ལོ་འདི་གང་ རེད་རེད། ལགས་ལགས། ཨ་ནི་ག་འདྲས་ཆགས་ཤག་ད་འདི་ལས་ཡང་ཅིག་ན་ཐབས་ལམ་འདི་སྒང་ལ་ཡ་ད་ལྟ་ཡོད་ད་ལྟ་ཅིག་ཡོད་རེད་བ། ག་རེ་ཟེར་དགོས་རེད། བསམ་བློ་གསར་པ་ཡི་རེ་ལས་སྲིད་ཀྱི་རེད་བ། ད་དཔེར་ན་ད་ལྟ་ངས་གོང་དུ་ཞུས་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། རང་ཐག་རང་གཅོད་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་རིའི་གཞུང་གིས་རང་ཐག་རང་གཅོད་སྐད་ཆ་བཤད་ཀྱི་ཡོད་རེད། གཞུང་མང་པོ་ཅིག་གིས་ད་ག་རང་བཤད་ཀྱི་ཡོད། སོང་ཙང་འདི་གི་ཐོག་ནས་ང་ཚོ་ད་ལྟའི་དབུ་མའི་ལམ་འདི་དངོས་གནས་རང་ག་རེ་ཟེར་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་བྱས་འདུག་ད་དགོངས་ཚུལ་འདུག་ཕེབས་བྱས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ད་འདི་ག་རེ་ཟེར་དགོས་རེད། ལངས་ཕྱོགས་དང་ཆབ་སྲིད་ཀྱི་སྲིད་བྱུས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་རང་བཙན་དང་ང་རང་ཚོ་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད་བ། ཐོབ་ཐང་འདི་མུ་མཐུད་ནས་ང་ཚོ་རྩོད་དགོས་ཡ་འདི་གལ་ཆེན་པོ་རེད། འདི་མཉམ་དུ་ལ་ཡ་ཨ་ནི་ང་ཚོ་ད་ལྷག་པར་དུ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་ལྟ་ང་རང་ཚོ་གི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་སྲིད་བྱུས་འདི་ལ་ངས་གུས་བརྩི་100%ཞུ་དགོས་ཀྱི་ཡོད་རེད། ཞུ་གི་ཡོད་རེད་བ། ད་ཁོ་ཚོ་འགྲོ་བསྡད་སོང་། དེ་འདྲའི་གི་གནས་སྟངས་ཅིག་རེད་བསམ། ཁེ་ན་ཌ་ལ་ང་ཚོ་དེ་ག་རེ་ཟེར་དགོས་རེད། ད་ལོ་མང་པོ་ཅིག་བྱས། ཨ་ནི་ད་ལས་གཞི་མང་པོ་ཅིག་ང་ཚོ་གཞུང་དང་འབྲེལ་བའི་གི་ལས་གཞི་འདི་ཡག་པོ་ཞེ་པོ་ཅིག་འདྲ་འདུག་ང་ཁ་སང་ཁེ་ན་ཌ་བཅར་བའི་སྐབས་ལ་ད་ལྟ་ཁོང་ཚོ་ད་ལོང་ཊརམ་ཀེར་ཧོམ་ལབ་ཀྱི་འདུག་ད་རྒན་གསོ་ཁང་བཟོ་འདྲ་ཅིག་རེད་ཤག་དེ་འདྲའི་གི་ཁོང་ཚོ་གི་འཆར་གཞི་ཅིག་འདུག་རེད་བ། དེ་འདྲའི་མང་པོ་ཅིག་ང་ཚོ་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ཡིན་པ་ནས་ཕ་གིའི་རྒྱ་གར་ལ་ཁྲིད་ཡིན་འདྲ་ཅིག་མང་པོ་ཅིག་བྱེད་ཀྱི་འདུག་དཔེ་ཡག་པོ་འདུག་དེ་འདྲའི་ཐོག་ནས་ངའི་ངོས་ནས་ད་ལྟ་ཁ་སང་གྲོས་ཚོགས་ལ་ཞུས་ཡིན། ཁེ་ན་ཌ་ལ་ཡ་དོན་གཅོད་ལས་ཁུངས་ཤིག་ད་ངེས་པར་དུ་མ་འོངས་པ་བཙུགས་ཡས་ཁ་ཅིག་ཅིག་དགོངས་པ་བཞེས་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། འདི་ངས་གནད་འགག་ཞེ་པོ་ཅིག་མཐོང་གི་འདུག་དཔེར་ན་ཡུ་རོབ་འདྲ་བོ་ཡིན་ན། ཁྱེད་རང་བཞུགས་ས་ད་ལྟ་ཨིང་ལན་ལ་དོན་གཅོད་ལས་ཁུངས་ཡོད་རེད་བ། ཨིང་ལན་ལ། ཧྥ་རན་སི་ལ་དོན་གཅོད་ལས་ཁུངས་ཡོད་རེད། སྦྲ་སེལ་སི་ད་ང་ཚོ་གཙོ་བོ་འདྲ་བོ་ཅིག་བརྩི་གི་འདུག་བ། སྦྲ་སེལ་སི་རེད། ཨ་ནི་དེ་ནས་སུད་སི་དོན་གཅོད་ལས་ཁུངས་ཡོད་རེད། ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ལ་རྩིས་ཤིག་མཉམ་དུ་རྩིས་བྱས་ན་དོན་གཅོད་ལས་ཁུངས་ལྔ་ཙམ་འདུག་བ། ཕ་གི་ཡུ་རོབ་དང་ཨ་ཧྥི་རི་ཀ་ལ་འདུག་བ། སོང་ཙང་ད་ལྟ་ཨ་རི་འདྲ་བོ་ཡིན་ན་ད་ལྟ་ཁེ་ན་ཌ་དང་ཨ་རི་གཞུང་ཁོ་རང་ལོགས་ཀ་རེད་བ། འགྲོ་སྟངས་འགྲོ་ལུགས་ཁྲིམས་མང་པོ་ཅིག་ལོགས་ཀ་རེད་ཤག་དེ་འདྲའི་གི་ཆ་ནས་ཕ་གི་ལ་དོན་གཅོད་ལས་ཁུངས་ཅིག་ང་ཚོ་མ་འོངས་པ་ཚུགས་ཐུབ་ན་ཁོ་དགེ་མཚན་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་ཡོད་རེད་བ། སོང་འདི་སྒང་ལ་ཡ་འབད་བརྩོན་བྱེད་དགོས་པ་ཅིག་གལ་ཆེན་པོ་རེད་ཤག་ད་ལྟ་ཕ་གི་ལ་སྤྱིར་བཏང་གི་ཞུ་གཏུག་དང་འབྲེལ་བའི་ཐོག་ནས་ཕ་གི་Canada Tibet Committee བྱས་རྗེས་ཁོང་ཚོ་ཕ་གི་ཚོགས་པ་ཅིག་ཡོད་རེད། ཡག་ཐག་ཆོད་གནང་གི་འདུག་དཔེ་ཡག་པོ་ཞིག་གནང་གི་འདུག་འབྲེལ་བ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲའི་གི་ཐོག་ནས་ང་ཚོ་ཚད་མཐོ་རུ་བཏང་ཡ་ཅིག་དང་རྒྱབ་སྐྱོར་ཞུ་དགོས་ས་ལ་རྒྱབ་སྐྱོར་ཞུ་དགོས་པ་ཅིག་རེད། ད་ཡིན་ནའི་སྒྲིག་འཛུགས་ཀྱི་ངོས་ནས་ཡོད་རེད་བ། ང་ཚོ་ཕ་གིའི་དོན་གཅོད་ལས་ཁུངས་ཅིག་མ་འོངས་པ་ཅིག་ཚུགས་ཐུབ་ན་འདི་ཕན་ཐོགས་ཡག་པོ་ཡོང་ས་རེད་བསམ། རེད་རེད། འཇིགས་མེད་ལགས། ད་ང་ཚོ་མི་ཚང་མ་ལ་མ་འོངས་བོད་ལབ་ན་རེད། མ་འོངས་བོད་ཀྱི་མདུན་ལམ་ལབ་ན་Future Tibet ལ་གཟིགས་སྟངས་དང་འཆར་སྣང་མང་པོ་ཞིག་ཡོད་ར། འཇིགས་མེད་ལགས་ཀྱིས་མ་འོངས་བོད་ལབ་ན་གཟིགས་སྟངས་ག་འདྲ་ཞིག་ཡོང་གི་འདུག་མ་འོངས་བོད་ལབ་ན་ཅིག་Future Tibet ལབ་དེ། རེད། ད་ངས་དུས་རྒྱུན་ནས་ཅིག་ཞུ་ཡ་ཅིག་ཡོད་རེད་བ། ང་ངོ་སྤྲོད་བྱེད་པའི་སྐབས་ལ་ཡ་ངས་ང་སྐྱེས་ས་ཕ་ཡུལ་ཡིན། འཚར་ལོངས་བྱེད་ས་རྒྱ་གར་ཡིན། བསྡད་ས་ཨ་རི་ཡིན། གཉིད་ལམ་བོད་ཡིན་ཟེར་ཞུ་གི་ཡོད་བ། སོང་ང་རང་གཉིད་ལམ་མིན་ཏེ་ད་བོད་ལ་ལོག་ཡ་གཉིད་ལམ་རེད། ད་ང་ཚོ་འདྲ་བོ་ཡིན་ན་བཙན་བྱོལ་ནང་ནས་སྐྱེས་པའི་གི་ཕྲུ་གུ་ཅིག་ཆགས་དུས་ཙམ་པ་ལ་བོད་མཐོང་ཡོད་མ་རེད་བ། བོད་ས་མཐོང་ཡོད་མ་རེད། འདི་ཡིན་པ་སོང་ཙང་ད་སོ་སོ་ག་པར་འགྲོ་ནའི་སེམས་པ་སྐྱིད་པོ་ཞེ་དྲག་མི་འདུག་དྲང་པོ་ཞུས་ན། རྒྱ་གར་ལ་ཡིན་པའི་ནས་རེད། བལ་ཡུལ་ཡིན་པའི་ནས་རེད། ད་ཨ་རི་ལ་བསྡད་ཀྱི་ཡོད་རེད། ད་ཡིན་ནའི་སེམས་པ་དེ་ཡོད་རེད་བ། ཅིག་ཡོད་རེད་བ། རེད་རེད་ལགས། སོ་སོའི་ལུང་པ་ལ་མེད་དུས་ཙམ་པ་ལ་དེ་གི་ཚོར་སྣང་ང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། སོང་ཙང་ད་བོད་དོན་ཐོག་ལ་ལས་ཀ་བྱེད་དགོས་ཡ་ད་གཙོ་བོ་གཅིག་དེ་སོ་སོ་གི་གཉིད་ལམ་ཡིན་པ་ནས་བོད་ལ་ལོག་ཡ་གཉིད་ལམ་རེད། དེ་ལས་གལ་ཆེ་ད་ལྟ་བོད་ནང་གི་བོད་མི་ཚོ་ལ་དཀའ་ངལ་གང་སྟེ་ཡོད་ཀྱི་ཡོད་དང་མེད་ལབ་ཡ་ཞིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་དཀའ་ངལ་དེ་སེལ་ཡ་གི་ཆེད་དུ་འབད་བརྩོན་བྱེད་དགོས་འདུག་སོ་སོ་ང་དངོས་གནས་ད་ལྟ་ད་བོད་ཀྱི་བདེན་མཐའ་གསལ་བྱས་བོད་ལ་ལོག་བྱས་ང་ད་ཞོགས་ཀས་ཡར་ལངས་པའི་སྐབས་སུ་ཡོད་རེད་བ། སྒོ་ཕྱེ་བ་དང་ན་ཕོ་བྲང་པོ་ཏ་ལ་མཇལ་ཡ་ཅིག་ཡོད་རེད་བ། རེད་རེད་ལགས། སོ་སོ་གི་ཁྱིམ་མཚེས་ཡིན་པ་ནས་ཚང་མ་བོད་པ། ཡར་ལངས་བྱས་ཇ་ཁང་ཅིག་ནང་ཇ་འཐུང་ག་འགྲོ་བའི་སྐབས་སུ་ཡིན་པ་ནས་ཅིག་ཚང་མ་བོད་པ་མཐོང་ཡ་ཅིག་ཡོད་རེད་བ། ད་དེ་ཚོ་ཕྱི་རྒྱལ་དུ་མཐོང་ཡ་ཁོ་ན་ཡོད་མ་རེད། ད་ཅིག་འཛོམས་སམ་ལ་མ་གཏོགས་རེད་བ། བོད་པ་མཐོང་ཡ་ཡོད་མ་རེད། དེ་འདྲའི་གི་ཆ་ནས་ངས་ཀྱི་ད་ག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14པའི་སྐབས་ལ་ཡ་དངོས་གནས་རང་ང་ཚོ་ད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་གི་གནས་སྟངས། གཡུང་དྲུང་བོད་ཅེས་པའི་གི་ད་ལྟ་ང་ཚོ་ཆོས་ལུགས་ཚང་མ་ལ་གཅིག་ཏུ་སྒྲིལ་ཡ་གི་གནས་སྟངས་དཔེ་ཡག་པོ་བྱུང་ཡོད་རེད་བ། ཨ་ནི་བོད་ནང་ལ་ཡིན་པ་ནི་དེ་འདྲའི་གི་དཀའ་ངལ་མི་འདུག་བ། བོད་ནང་ལ་ཡ་ཆོལ་ཁ་གི་དབྱེ་འབྱེད་དེ་གས་མི་འདུག་བ། ང་ཚོ་ད་ད་གིན་ས་ཡོམ་སྐབས་དེ་བ་ལ་ཡ་ང་ཚོ་མཐོང་ཚར་བ་རེད་བ། ག་འདྲ་ཆོལ་ཁ་གསུམ་གྱི་བོད་མི་ཚོ་གི་ག་འདྲ་གནང་ཡོད་རེད། འོ་དེ་འདྲའི་གི་ཆ་ནས་དངོས་གནས་བོད་ནང་གི་བོད་མི་ཚོ་གི་ང་ཚོ་ཆོས་དང་རིག་གཞུང་དང་སྐད་ཡིག་གི་འདི་འདྲའི་ཐོག་ལ་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་འཐབ་རྩོད་ཐོག་ལ་ནི་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱས་ཏེ་སོ་སོ་གི་གཉིད་ལམ་ཡོད་པ་ནས་སོ་སོ་བོད་ལ་ཡ་ལོག་བྱས་དེ་འདྲའི་གི་ཅིག་ཡོད་ར། ཁོར་ཡུག་དང་དེ་འདྲའི་གི་ཅིག་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་ཅིག་ཡོད་རེད་བ། བསྡད་ཡ་གི་ད་ཅིག་གཉིད་ལམ་རེད། ཨ་ནི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་གི་ད་ང་ཚོ་ཚང་མའི་གི་གཉིད་ལམ་དེ་ད་ག་རང་རེད་བ། གང་ལྟར་བོད་ནང་གི་བོད་མི་ཚོ་གི་རེ་བ་དེ་བྱེད་ཀྱི་ཡོད་རེད། དེ་འདྲའི་གི་ཆ་ནས་དེའི་ཐོག་ལ་ཡ་ད་ལས་ཀ་བྱེད་དགོས་པ་དེ་ང་ཚོ་ཚང་མས་གི་བོད་པ་ཚང་མས་གི་མི་རེ་ངོ་རེ་གི་ད་ལས་འགན་གཙོ་བོ་དེ་འདི་རེད་བསམ་གྱི་ཡོད། ད་འདི་སྔོན་ལ་རྣམ་པ་ཚོ་ཞུ་ཡ་ལ་ང་ཚོ་མང་གཙོ་ལས་རིམ་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། ད་ཕལ་ཆེར་ཡུ་རོབ་ཀྱི་སྤྱི་འཐུས་གཅིག་ཁོ་རང་གིས་ཞལ་བཞེས་གནང་བ་ན་གཅིག་མ་གཏོགས་པ་ཕལ་ཆེར་ང་ཚོ་གི་བོད་ཀྱི་དུས་བབ་གཞི་བཟུང་གི་མི་ཚང་མ་ལ་བཀའ་མོལ་ཞུ་ཡིན། གཅིག་གིས་ད་ནང་གཅིག་གཉིས་ཀྱིས་ད་དུང་ཞལ་བཞེས་གནང་མ་སོང་། ཨ་ནི་ད་ད་ལྟའི་ཆ་ལ་ད་ཤུགས་རྒྱག་ས་དེ་ཨ་རི་གི་སྤྱི་འཐུས་རྣམ་པ་མཉམ་དུ་བཀའ་མོལ་ཞུས། ད་ཕལ་ཆེར་དེ་རིང་འཇིགས་མེད་ལགས་སྤྱི་འཐུས་གསུམ་པ་དེ་ཡིན། ང་ཚོས་གཞན་པ་ཚོ་ལ་བཀའ་མོལ་ཞུ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། འདི་གི་ཟབ་འདི་བྱས་ཨ་ནི་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་འོས་མི་མང་ཆེ་ཞིག་བཀའ་མོལ་ཞུ་ཡ་བྱུང་སོང་། ཨ་ནི་ང་ཚོ་མུ་མཐུད་ནས་ད་ཟླ་བ་འདི་གི་ཟླ་མཇུག་བར་དུ་ལ་བཀའ་མོལ་ཞུ་ཡ་ད་འདི་གི་འབད་བརྩོན་འདི་མུ་མཐུད་ནས་ཞུ་བསྡད་ཀྱི་ཡིན། ཨ་ནི་ད་ལྟ་བར་དུ་མི་མང་གི་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་གནང་སོང་། འདི་ཡིན་དུས་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འཇིགས་མེད་ལགས་ང་ད་མཐའ་མ་འདི་ཡིན། ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་རི་གི་མི་མང་རེད། བོད་རྒྱ་ཆེ་མི་མང་ལ་སོ་སོ་སེམས་ནང་གི་སེམས་གཏམ་དང་རེ་སྐུལ་འདྲ་བོ་ག་རེ་ཞུ་ཡ་ཡོད། ལའོ་ལའོ། ད་གཙོ་བོ་དེ་ད་རེས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མར་གསོལ་རས་གནང་ཡོད་རེད། དམངས་གཙོ་ལབ་དུས་ཙམ་པ་ལ་ཐོབ་ཐང་དང་འགན་གཉིས་ཆ་ཡོད་རེད། མི་མང་ཚོ་ལ་ཡོད་རེད་བ། སོང་ཙང་ད་རུང་འགན་ག་རེ་རེད་ཟེར་ཅིག་ཞུས་ན་ང་ཚོ་ད་འོས་འཕེན་ཡ་དང་འོས་བསྡུ་ནང་ལ་ཡ་མཉམ་ཞུགས་བྱེད་ཡ་དེ་ང་ཚོ་འགན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཆ་ནས་ངེས་པར་དུ་མི་མང་ཚོ་ངོས་ནས་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་བྱས་དེ་ཞུ་ཡ་གཅིག་དེ་དེ་ཡིན། ད་མཉམ་ཞུགས་བྱེད་པའི་སྐབས་ལ་ཡ་ད་སོ་སོ་རང་ཉིད་འདྲ་བོ་ཡིན་ན་ད་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ཅིག་ཞུས་ན་དངོས་གནས་རང་ཅིག་ག་རེ་ཟེར་དགོས་རེད། ཆོལ་ཁ་དང་ཆོས་ལུགས་དང་ཅིག་ཡོད་ཕ་ཡུལ་གཅིག་པ་དང་དེ་འདྲའི་གི་བསམ་བློ་མེད་པའི་ཐོག་ནས་རེད་བ། དེ་འདྲའི་བསམ་བློ་དེ་ཚོ་ཕར་བཞག་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་ནང་ལ་ཡ་མཉམ་ཞུགས་གནང་ཡ་འདི་གལ་ཆེན་པོ་མཐོང་གི་ཡོད་རེད་བ། ང་ཚོ་ཚང་མས་ཀྱིས་ད་ང་ཚོ་ཚང་མ་བོད་པ་རེད་རེད་བ། ཨ་ནི་ང་ཚོ་མི་ཚེ་འདི་ཐུང་ཐུང་རེད་བ། མི་ཚེ་ཐུང་ཐུང་རེད། ད་ད་རིང་ང་ཚོ་དེ་ཕེབས་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ནང་ལ་སླེབས་བསྡད་ཡོད། སང་ཉིན་ང་ཚོ་ཉི་མ་གཅིག་འགྲོ་ཡ་རེད་རེད་བ། སང་མི་ཚེ་ཐུང་ཐུང་འདི་ནང་ལ་ཡ་ཡོད་རེད་བ། མི་ཚེ་ཐུང་ཐུང་ནང་ལ་སུ་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ཅིག་རྒྱ་ཆེ་ས་ནས་རེད་བ། ང་ཚོ་ད་མི་ཡག་པོ་ཅིག་བྱེད་ཡ་ཅིག་ཡོད་རེད་བ། Try to be a good person ལབ་ཡ་ཅིག་ཡོད་རེད་བ། དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། འདི་སྒང་ལ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་འགན་འཁྱེར་ཡ་དེ་ད་ད་དུང་དེ་བས་ཀྱང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་བསམ་བློ་འཁྱེར་བྱས་ཨ་ནི་མཉམ་ཞུགས་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་རང་ཉིད་འདྲ་བོ་ཡིན་ན་ད་ལོ་25་ཙམ་གྱི་ད་གང་ལྟར་ཞབས་ཕྱི་ཞུ་བའི་གི་ཉམས་མྱོང་རེད། སློབ་སྦྱོང་གི་རྒྱབ་ལྗོངས་རེད། དེ་འདྲའི་གི་ཆ་ནས་ད་མ་འོངས་པ་ཡིན་པ་ནི་ད་དུང་འདི་ལས་ལྷག་ག་བྱེད་ཡས་ཁ་ཅིག་ཨ་ནི་འདུན་པ་དང་བསམ་བློ་དང་སྤོབས་པ་དང་གདེང་ཚོད་ཆ་ཚང་ཡོད། དེ་འདྲའི་གི་ཆ་ནས་ཨ་ནི་ཅིག་ཡོད་རེད་བ། ཨ་ནི་མི་མང་ཚོ་གི་དགོངས་པ་བཞེས་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་ཟེར་བྱས་ཞུ་ཡ་ཡིན། ལགས་ཐུགས་རྗེ་ཆེ། ལགས་སོ། བསྟན་འཛིན་འཇིགས་མེད་ལགས། ད་ལྟ་ང་ཚོ་དེ་མཉམ་ཞུགས་གནང་བྱས་ཁྱེད་རང་གིས་འདས་པའི་ལོ་ལྔ་ནང་ལ་ཕྱག་ལས་ག་རེ་གནང་ཡིན་མེད། ཨ་ནི་ཁྱེད་རང་གི་ལོ་རྒྱུས་རེད། ཨ་ནི་འཆར་གཞི་རེད། འཆར་སྣང་རེད། ཨ་ནི་སྤྱི་འཐུས་ཀྱི་གྲུབ་ཆ་དང་སྲིད་བྱུས་རེད། བཙན་བྱོལ་གཞུང་གི་ཨ་ནི་སྒྲིག་ཁྲིམས་བསྐྱར་བཅོས་གནང་ཡ་རེད། ཨ་ནི་མ་འོངས་བོད་ཀྱི་མདུན་ལམ་རེད། དེ་འདྲ་གི་གནད་དོན་མང་པོ་ཅིག་སྒང་ལ་བཀའ་མོལ་ལྷུག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།